This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གངས་ལྗོངས་གླེང་སྟེགས་ཟེར་གོ་ནོ་གི་ལེ་ཚན་དེ་ཡིན་ལ། ང་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་བོད་རྒྱལ་ཡིན། ཐེངས་འདིའི་ལེ་ཚན་དུ་བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་དོན་གྲུབ་དབང་ཆེན་ལགས་དང་མཉམ་དུ། ཁོང་གིས་དེ་སྔ་རྒྱ་ནག་གི་བཙོན་ཁང་དུ་སྡུག་སྦྱོང་མནར་གཅོད་ཇི་ལྟར་མྱངས་པའི་བརྒྱུད་རིམ་དང་། སྐབས་དེའི་ཆབ་སྲིད་བཙོན་པ་གི་གནས་སྟངས། བཙོན་ཁང་དུ་ཆབ་སྲིད་བཙོན་པ་ལ་དམིགས་བསལ་གྱི་ལྟ་སྟངས་ཅི་འདྲ་ཡོད་པ་སོགས་བརྗོད་གཞིར་བཟུང་ནས་གླེང་མོལ་བྱ་གི་ཡོད། ཚང་མས་མཁྱེན་གསལ་ལྟར། 2008་ཀྱི་ལོ་ལ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ཚུགས་ལ་ཉེ་བའི་སྐབས་སུ། དོན་གྲུབ་དབང་ཆེན་ལགས་ཀྱིས་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་དང་འབྲེལ་བའི་གནད་དོན་ཁག་ཅིག་གི་ཐོག་བོད་ནང་གི་བོད་མི་ཚོ་གི་སེམས་ཚོར་ངོ་མ་རྟོགས་རྒྱུ་གི་ཆེད་དུ། བོད་ཀྱི་ས་ཁུལ་གང་ས་ལ་བོད་མི་མང་བོ་ཟིག་ག་བརྙན་པར་བརྒྱུད་ལས་བཅར་འདྲི་བྱས་ཏེ། འཇིགས་བྲལ་ཟེར་གོ་ནོ་གི་གློག་བརྙན་བཟོ་སྐྲུན་བྱས་པའི་རྐྱེན་གྱིས། ལོ་དེའི་ཟླ་3་པ་གི་ཚེས་27་གི་ཉིན། མཚོ་སྔོན་འབའ་རྫོང་གི་ཕྱོགས་སུ་སྤྱི་སྤྱོད་རླངས་འཁོར་ཟིག་ག་བསྡད་ལས་འགྲོ་སྐབས། མཚོ་སྔོན་ཞིང་ཆེན་གསང་བའི་ཉེན་རྟོག་མི་སྣ་གིས་འཛིན་བཟུང་བཀག་ཉར་བྱས་ཤིང་། མཐར་2010་གི་ལོ་ལ་ཟི་ལིང་འབྲིང་རིམ་ཁྲིམས་ཁང་ནས་ཁ་བྲལ་ལ་ངན་སྐུལ་བྱས་པ་སོགས་ཀྱི་ཉེས་མིང་གི་འོག་ཏུ་དོན་གྲུབ་དབང་ཆེན་ལ་ལོ་6་གི་བཙོན་འཇུག་ཁྲིམས་ཐག་བཅད་པ་རེད། དེས་ན་ཐེངས་འདིར་ཁོང་དང་མཉམ་དུ་རྒྱ་ནག་གི་གསང་བའི་མི་སྣས་ཁོང་དང་ཐོག་ཇི་ལྟར་འཛིན་བཟུང་བཀག་ཉར་བྱས་པ་དང་། དེ་ནས་མགོ་ལ་རས་ནག་པོ་གཡོགས་ནས་ལྟ་སྲུང་ཁང་འདྲ་མིན་ལ་ཁྲིད་དེ་འདྲི་གཅོད་ཀྱི་དུས་སུ་སྡུག་སྦྱོང་མནར་གཅོད་ཇི་ལྟར་མྱངས་པའི་བརྒྱུད་རིམ། དེ་བཞིན་དུ་བཙོན་ཁང་དུ་ཆབ་སྲིད་བཙོན་པ་གི་གནས་སྟངས་སྤྱིར། ལྷག་པར་དུ་ལྟ་སྲུང་བ་གིས་བཙོན་པ་གཞན་དང་མི་འདྲ་བར་བོད་ཀྱི་ཆབ་སྲིད་བཙོན་པར་ལྟ་སྟངས་ཅི་འདྲ་འཛིན་པ། བཙོན་པར་ལྟ་རྟོག་བྱེད་མཁན་རྒྱ་དང་བོད་པ་ཡིན་ན་ཁྱད་པར་གང་འདྲ་ཡོད་མེད་སོགས་གནད་དོན་མང་བོ་ཟིག་གི་ཐོག་རྒྱུས་ལོན་བྱེད་རྒྱུ་ཡིན། ཁྱོད་ཀྱིས་སྐབས་ཚེགས་འོ་བརྒྱལ་ལ་མ་འཛེམ་མ་ད་ངས་གངས་ལྗོངས་གླེང་སྟེགས་ཀྱི་བཅར་འདྲི་དང་ལེན་གནང་བ་ལ་ངས་ཁྱོད་བཀའ་དྲིན་ཆེ་ཞུ་གི་ཡོད། ལགས་སོ་ལགས་སོ་ལགས་སོ་ཡ། ད་ཁྱོད་ཡིན་ན་ཐོག་མ་ས་གང་ཟིག་ནས་ད་ཉེན་རྟོག་པ་གི་ལག་ཆུད་སོང་ནི་རེད། གང་ནས་བཟུང་ནི་རེད། ཆི་བཟུང་ནི་རེད། དེ་བཟུང་ནོ་གི་གཞུག་ནས་ཅིག་ད་ཅིག་མནར་གཅོད་ཟེར་ན་ཆོག་གི། འདྲི་གཅོད་ཟེར་ན་ཆོག་གི། དེ་གི་ཐོག་མ་གི་བརྒྱུད་རིམ་དེ་ཅིག་ངོ་སྤྲོད་ཟིག་བྱོས་ར། ལགས་སོ། ད་ཁྱོད་གོང་ནས་བཤད་པ་ནང་བཞིན་རེད། ད་ཕྱིར་འཁོར་རེ་འདང་ཕྱིར་འདང་ཟིག་བྱས་ན། ད་བོད་ས་ཧྲིལ་བོའི་ད་བཙོན་ཁང་གི་གྱུར་ཟ་ནས་དེ་མོ་གི་ཚོར་བ་ཟིག་ཡོང་གི། ད་ལྷག་པར་དུ་སྔོན་དང་མ་འདྲ་བ། ཨ་ནི་ལོ་རེ་རེ་ལ་བོད་ནང་གི་གནས་སྟངས་དེ་ད་སྡུག་རུ་སྡུག་རུ་འགྲོ་གོ་ནི། ད་བོད་སྤྱི་ཡིན་ན་འདྲ་སྒེར་ཡིན་ན་འདྲ། ད་གང་ཟག་སོ་སོ་གི་ཐ་ན་ད་ཕྱི་ལོགས་གི་ཅིག་སོ་སོ་གི་ཉེ་འབྲེལ་ལ་འདི་ཚོ་བ་བྱུང་ཁ་བརྡ་ཡེད་མ་ཆོག་པ། ཁ་བརྡ་བྱས་པ་ཡིན་ན་ཆི་ཟིག་ཆི་ཟིག་ཁ་བརྡ་ཡེད་གོ་ནོ་དེ་རེད། དེ་ཚང་མ་སྙན་ཞུ་རྒྱག་དགོས་ལ་སོགས་པ། ཨ་ནི་མི་རེ་རེ་གི་ཁ་པར་ལ་འདི་མོ་བས་གི་བྱུང་སྟངས་འཛིན་གོ་ནི། ད་བོད་ནང་གི་གནས་སྟངས་དེ་ད་ཚང་མ་གི་ཤེས་གསལ་ལྟར་ཡ་ང་བའི་ད་གནས་སྟངས་ཅིག་གི་འོག་ན་ལྷག་ཡོད་པ། བོད་ས་ཡོངས་རྫོགས་ད་འཛམ་གླིང་གི་བཙོན་ཁང་ཆེ་ཤོས་ཟིག་གི་གྱུར་ཡོད་པ། ད་དེ་འཛམ་བུ་གླིང་གི་གསར་འགྱུར་ལ་འདི་མོ་ལ་མང་ནང་ནས་ཡོང་གོ་ནི་རེད། ད་དངོས་སུ་བོད་ནང་གི་གནས་ཚུལ་འདི་མོ་ལ་ད་ཅིག་གང་ལ་གང་འཚམ་ཕྱི་ལོགས་ཡོང་གོ་ནི་འདི་མོ་གི་གནས་སྟངས་ཟིག་རེད། ད་བཙོན་ཁང་ཟེར་གོ་ནོ་དེ་ཞིག་ཧ་ལས་པའི་ད་འཇིགས་སུ་རུང་བ། ད་ཞིག་རྒྱ་ནག་འདྲ་ཟིག་ན་ལྷག་པར་དུ་ད་དཔེ་ཅིག་ཁྲིམས་མེད་ལུགས་མེད། ད་དབང་ཆ་རྐྱང་རྐྱང་གི་བྱུང་འདི་མོ་བྱུང་སྟངས་འཛིན་གོ་ནི་དེ་མོ་རེད། ད་ཁྲིམས་ཟེར་ལས་ཁྲིམས་ཀྱི་དབང་སྒྱུར་དེ་མོ་ཟིག་རྩ་ནས་ཡིན་ནི་མ་རེད། ད་རྒྱ་ནག་ཁོ་ཚོ་ཁྲིམས་སྐྱོང་རྒྱལ་ཁབ་ཡིན་ཟེར་གོ་ནི་རེད། ད་ཁྲིམས་སྲུང་གི་ཡོད་ནི་མ་རེད། ད་མྱི་གང་བྱུང་མང་བྱུང་འཛིན་བཟུང་བྱས་ཡ། ཨ་ནི་ཅིག་མྱི་ལ་ཅིག་མནར་གཅོད་ལ་དེ་མོ་འདྲ་མི་འདྲ་ད་འདྲ་མིན་སྣ་ཚོགས་ཤིག་བཏང་ཡ། སྤྱིར་བཏང་ངས་ད་མྱི་ཟིག་འཛིན་བཟུང་ཡེད་ཀྱི་ད་ཚོ། ད་རྒྱལ་ཁབ་ཅིག་ཁྲིམས་སྐྱོང་གི་རྒྱལ་ཁབ་དེ་ཚོ་དངོས་ཡོད་ད་དངོས་གནས་དྲང་གནས་ཀྱི་ཅིག་མི་འདི་གི་ནག་ཉེས་འདི་བསགས་བྱ་ཟེར་དང་པོ་འཛིན་བཟུང་ཡེད་ཀྱི་གི་ནག་ཉེས་དེ་ཁོ་ཚོ་ལ་མྱི་ལ་ངོ་སྤྲོད་བྱེད་ཟེར་བཏང་ཟིག་ད་གོང་གི་བཟུང་ཆོག་ནོ་གི་ཆོག་མཆན་དེ་ཡི་གེ་དེ་བཟུང་ཟེར་བཏང་ཟིག་འཛིན་བཟུང་ཡེད་གོ་ནི་དེ་མོ་རེད། ད་རྒྱ་ཁོ་ཚོ་ཁྲིམས་ནང་ལ་ལ་དེ་ཡོད་ནི་རེད། ད་ལ་ད་དེ་རྩ་བ་ནས་ལག་བསྟར་ཡེད་གོ་ནི་མ་རེད། དེ་རྩ་བ་ནས་ཡོད་ནི་མ་རེད། དེ་གི་མྱི་ཟིག་བཟུང་ན་ལ་ད་དཔང་རྟགས་གཅིག་ག་མེད་པའི་སྒང་ནས་མྱི་དེ་མནར་གཅོད་བཏང་ཡིན་ཟེར་བཏང་ཟིག་ད་མྱི་དེ་གི་ཁ་ནང་ནས་ད་སྐད་ཆ་ཚུར་ལེན་གོ་ནི་དེ་མོ་གི་གནས་སྟངས་རེད། ད་ལྷག་པར་དུ་ང་འདྲ་བོ་ཡིན་ན་བཟུང་རྒྱུ་ད་ཚོ་ད་སྤྱིར་བཏང་གི་ད་ཁ་པར་ཟེར་རྒྱུ་འདྲ་མ་ཅ་ག་ཟེར་རྒྱུ་འདྲ་མ་འདི་མོ་ཕར་ཚུར་ལག་ཤོར་ཟེར་བཏང་ཟིག་ད་ར་གཞན་དག་གི་ཅིག་འཇིགས་བྲལ་གློག་བརྙན་བཟོས་ནོ་གི་གཞུང་གི་ཁོ་དཔང་རྟགས་ལ་དེ་མོ་གཅིག་ག་མེད་པའི་སྒང་ནས་འཛིན་བཟུང་བྱེད་རྒྱུ་དེ་མོ་རེད། ཁོ་ཚོ་དྲི་བ་ཡིན་ན་ལ་ད་དེ་རེད། དྲི་བ་ས་ཡང་ཅིག་ཁྱོད་འདི་ལས་ད་ཟེར་ཏེ་བཤད་ཀྱི་ཡོད་ནི་མ་རེད། ཁྱོད་རང་གིས་བཤད་དགོས་ཡོད་ཟེར་ཏེ་ད་དེ་མོ་གི་གཞུང་གི་ཉི་མ་བདུན་ལ་མཚན་བདུན་མཚན་བརྒྱད། ཉི་མ་བདུན་ལ་མཚན་བརྒྱད་ལ་འདི་གི་ད་ཟ་མ་ཟ་གི་མ་བྱ། གཉིད་ཁུག་གི་མ་བྱ། ད་འདི་གི་དྲི་བ་མེད་པའི་སྒང་ནས་ཁྱོད་རང་གིས་བཤད་དགོས་ཡོད་ཟེར་དེ་མོ་གི་མནར་གཅོད་རེད། སྐབས་ཐོག་དེ་དང་པོ་འཛིན་བཟུང་ཡེད་ཀྱི་ད་ཚོ་ད་མཚོ་སྔོན་གི་ འདི་གསང་བའི་ལས་ཁུངས་ཀྱིས་འཛིན་བཟུང་བྱས་ནི་རེད། མཚོ་སྔོན་ཞིང་ཆེན་གྱིས། ད་འདི་ཡར་འབའ་རྫོང་ཡར་འགྲོ་དུས་ཙམ་པ་2008་ཀྱི་སྤྱི་ཟླ་3་པ་གི་ཚེས་པ་27་གི་ཉིན་པ་རེད། ཚེས་པ་27་གི་ཉིན་པར་ད་འདི་ཡར་ཟི་ལིང་ནས་ཡར་འབའ་རྫོང་རྒྱུག་གོ་ཅི་ཐ་ཚོ། ད་དང་པོ་འདི་འབའ་རྫོང་ཡར་ཁྲི་ཁ་སོང་ན་ཟ་མ་ཟ་དགོས། ཟ་མ་ཟ་སོ་དེ་ནས་ངེད་ཚོ་ཟ་མ་ཟིག་ཟ་དགོས་ཅི་སྐད་ཐོག་དེ། ད་རླངས་འཁོར་ཟིག་ཡོང་ད་ཡ། རླངས་འཁོར་ཟིག་དེ་ཅི་ཐ་ཚོ་ད་སྒེར་གི་རླངས་འཁོར་ཆུང་ཆུང་དེ་ཡོད་ནི་མ་རེད། ད་ཉུང་ཉུང་རེད། ད་དེ་མོ་ནག་པོ་ཟིག་ཡོང་ད། ད་རྒྱ་སྐད་བཤད་ན་སོང་ཐང་ན་ཟིག་གོ་དེ་རིགས་འདྲ་དེ་མོ་ཟིག་ཡོང་། དེ་ན་ན་མྱི་ཟིག་གཉིས་མ་ར་བས་དང་ད་ངེད་ཚོ་ཟ་མ་འགྲོ་ག་ཟ་ས་དེ་མོ་ཟིག་སོང་། མྱི་ངས་ཤི་གི་མྱི་གཅིག་ད་ཤི་གི་ཆེ་བོ་ཆེ་བོ་ཟིག་རེད། ད་ཁུར་གི་མི་ལ་དེ་མོ་ཟིག་དཀར་བོ་ཟིག་མདོག་མེད་ཟིག་ད་ར་རྙིང་པ་རྙིང་པ་ཟིག་གོ་ན་ད་ཅིག་ཅུ་ཅུ་མདོག་ལོག་ཟ་ནི་དེ་མོ་ཟིག་ཧ་ཅང་གི་ད་ཆེ་བོ་ད་གང་ནས་ཐུག་ན་མི་ཤེས་ནི་དེ་མོ་མྱི་ཟིག་རེད། གཅིག་གི་ཙི་ག་ཟིག་གཟུགས་རིང་ཟིག་ད་འུ་ཟིག་ཅིག་ལུས་རྩལ་རྩེ་ཆེ་ཁུག་གི་དུག་ལོག་ད་མ་ཆ་ཚང་གོང་ནས་ཟིག་མིག་ཤེལ་གོང་ནས་དེ་མོ་ཟིག་རེད། དེ་མོ་ཟིག་ནི་ཐ་བས་ལས་ང་ཚུར་གཅིག་ད་ངེད་ལ་ཧ་ར་གཅིག་དེ་ད་ག་ཞིག་གི་ད་འོ་ན་རྗེས་ཅི་མེད་ནི་དེ་མོ་ཟིག་རེད། ད་དེ་རིགས་ཅང་དོ་སྣང་ཤོར་ནི་མ་རེད། ཟ་མ་ཟོས་བཏང་བཞག་གི་དེ་གི་ང་ད་འགྲུལ་འཁོར་ནང་ནས་འཇུག་དགོས་ནི་རེད། འགྲོ་བ་ད་ངེད་ཆོ་མྱི་མང་ནི་རེད། རླངས་འཁོར་ནང་མྱི་ཚང་མ་ངོ་ཤེས་དགོས་མེད། ད་ཡིན་ན་ཁོ་འབའ་རྫོང་འཇུག་ནོ་གི་ཚིག་གི་འགྲུལ་འཁོར་དེ་མོ་ཟིག་རེད། དེ་ནས་ཡར་སོང་ནི་རེད། སོང་ཡིན་ད་དེར་ཐ་ཚོ་དུས་ཚོད་མང་འཇུག་དགོས་གི། འབའ་རྫོང་ཧ་ར་ཕྱི་རུ་དུས་ཚོད་5་པ་6་པ་ཟིག་མ་ཟིག་མི་ཐོན་གི། ད་ཅུང་སྔ་སེ་དུས་ཚོད་7་པ་ཐོག་ནས་ཡར་སོང་ན་དེར་ཐ་ཚོ་ལན་ལ་དེ་མོ་ལ་སྐད་རེད། དེ་གི་ཡར་མགོ་ལོག་ལ་ད་འབའ་རྫོང་འགྲོ་ས་དེ་ནས་ད་འབའ་རྫོང་ཧ་ར་སྤྱི་ལེ་10་འདྲ་ཟིག་ང་ཟིག་མེད་ཐལ། དེ་གི་གླིང་གི་སོན་འདུག་ཙི་ནང་ནས་ད་ཉེན་རྟོག་པ་གི་རླངས་འཁོར་གསུམ་ཡོད་གི་ཡ། ད་དེ་ནས་བཀག་བཏང་ཐལ། དེ་ནས་བཀག་གི་ད་ཚང་མ་གི་ད་གི་རྡོ་མོ་ལག་འཁྱེར་ལྟ་དགོས་གི། རྡོ་མོ་ལག་འཁྱེར་དེ་ཡི་དེ་གོ་གི། དེ་གི་ད་ང་ལ་རྡོ་མོ་ལག་འཁྱེར་གཏོང་ཟིག་གི། རྡོ་མོ་ལག་འཁྱེར་བསྟན་ན་ད་ཚང་མ་གཅིག་པ་རེད། ད་ང་རང་ག་ཚང་ན་འདི་རྡོ་མོ་ལག་འཁྱེར་ངའི་རྡོ་མོ་ལག་འཁྱེར་ངོ་མ་བོ་ངས་བྱུང་བེད་སྤྱོད་གཏོང་གོ་མེད། ད་ངས་དེ་བྱུང་ཧ་ར་རྨ་ཆུ་གི་ངའི་གྲོགས་པོ་ཟིག་ད་ཁིར་གི་ཧ་ར་རྒྱ་གར་ན་ཡོད་ནི། ཁིར་གི་ཚི་གི་རྡོ་མོ་ལག་འཁྱེར་དེ་ང་ཞིག་ངས་བེད་སྤྱོད་བཏང་། ད་ངས་ང་ཉིད་ཞིག་ག་རིག་ད་ད་ངས་མང་ང་བེད་སྤྱོད་བཏང་གི་ཟོ། དེ་རྡོ་མོ་ལག་འཁྱེར་བསྟན་ནས་རྡོ་མོ་ལག་འཁྱེར་ཤེར་དུས་བཏང་ཟིག་ཤེར་ངའི་ལག་བཞག་བཏང་ད། དེ་གི་ད་ཁི་ཆོ་ཅིག་ཙ་གི་ཟ་གི། དེ་ནང་ནས་ཧ་ར་འཁོར་ཚུར་ར་འཁོར་ད་ཅིག་དེ་གེ་གི་ཟ་གི། དེ་ནས་ཤེར་ངའི་གཏོང་ཡོང་ད། ཤེར་ངའི་གཏོང་ཡོང་ཡི། དེ་ཁྱོད་ཁ་པར་ལག་ཅིག་བཞག་ཟིག་དེ་གི་ཁ་པར་ལག་ཅིག་བཟུང་ད་དེ་ཁ་པར་ག་ཨ་འབྲང་ཀག་ཅིག་ནས་དེ་གི་ལག་འཁྱེར་ཁ་པར་ཅིག་ནས་བཏང་ད་ཁོ་རེད་ཟིག་དེ་གི་ད་བཟུང་བཏང་ད་དེ་གི་བཟུང་ནོ་རེད་མོད། ད་མྱི་ཆོ་ཡར་ནང་འཛུལ་ཡོང་ཚང་མ་རུ་རུ་ར་མོ་ཤེས་པའི་དེ་ཚིག་ཟིག་གི་ལྕགས་ལྕགས་ལག་ལྕགས་རྗེས། དེ་གི་ཁྱོད་ཅི་ག་ཟིག་གི་ཅི་ག་ད་རྗེས་ལ་ཇོ་ལ་ཟིག་རྗེས་ལ་ཁུར་རྒྱུ་ཟིག་ཡོད། དེ་མོ་ཟིག་ལ་གློག་ཀླད་ཟིག་གློག་ཀླད་གི་ཇོ་ལ་ཟིག་ཡོད། དེ་གཉིས་ཀ་གི་ངའི་སྡོད་ས་གི་ཡར་ཨོང་ལྕགས་གི་མགོ་དེ་བཞག་དེ་ནས་ཅ་ལག་ཚང་མ་དེ་ནས་བླངས་བཏང་ཟིག་དེ་གི་ད་ང་ཚིག་ཟིག་གི་ཁུ་ཆུ་ཉེན་རྟོག་པ་གི་རླངས་འཁོར་ན་མྱི་མགོ་གཉིས་ཀ་ཧ་ན་ཚུན་ནས་ཆེ་སོང་ད་བཞག་བཏང་ད། བཞག་བཏང་ད་ཁ་ཐུག་ཆེ་སོང་ད་གི་འདི་འབའ་རྫོང་གི་རྫོང་སྣེ་ལེན་ཁང་ཟིག་ལས་ད་དེ་མོ་ཟིག་གི་ན་ཆེ་ད་ཡ་དེ་རྒྱ་སྐད་གི་དེ་ཚུགས་གོ་ད་དེ་ཤེས་འགྲོ་དེ་སུ་ཟིག་ག་དེ་ན་ཆེ་ཆེ་སོང་ཟིག་དེ་ན་འཇུ་ཅིག་ད་ད་གི་ཁྲི་ཁ་ནས་ང་ཐུག་ནོ་གི་མྱི་དེ་གཉིས་ཀ་ཡོད་གི་ཡ། རེད་རེད་རེད། ད་གནས་ཚུལ་དེ་མོ་ཟིག་བྱུང་ནོ་ཞིག་ནས་མྱི་དེ་གཉིས་ཀ་ཡང་ཁྱེད་རྩིབ་དེ་ཐོན་འདུག་གོ་མོ། དེ་འདྲའི་ད་ཁྱེད་ཅིག་བྱས་ན་དོགས་པ་ཟ་དགོས་རྒྱུ་རེད། མྱི་དེ་གཉིས་ཀྱིས་ཁྱོད་དང་ཐོག་ཁྱོད་ཆི་ཟིག་བྱ་ཐང་ད། དེ་དེ་གཉིས་ཀ་ཡང་ལག་འཇུ་ཟིག་གི་ཁྱོད་བདེ་མོ་ཟིག་གི་དེ་གི་གཉིས་ཀ་འོ་དེ་མོ་ཟིག་ཡིན་ལས་ལག་འཇུ་ཟིག་བྱས་དེ་གི་ད་ཟིག་ད། ཇོ་ལ་ཚང་མ་ན་གཅིག་ངོགས་གི་ཇོ་ལ་ན་ངོགས་ཀྱི་ད་ཚོ་ཇོ་ལ་ནང་ནས། ད་དཔེ་ཆ་ཟིག་ཆ་ཚིག་ཡོད། འདི་ད་གི་འུ་ཚོ་འདི་ད་བོད་རིག་པ་ཞིབ་འཇུག་ལྟེ་གནས་ཁང་གི་གེ་ཤི་ནས་རྒྱ་ནང་ནས་ད་དེ་ཁུ་ཚོ་རྒྱ་ནང་གི་པར་སྐྲུན་ཞིག་ནོ་རེད། ད་རྒྱ་གི་དེ་ནང་ནས་བལྟས་གཅིག་དེ་ད་བྱ་དགའ་པ་སི་ཏོ་ཇེ་རེ་འདི་ལ་བྱུང་དགག་པ་བྱས་ནི་གི་བལྟས་ཟིག་རེད། བལྟས་གཅིག་དེ་ད་གི་ད་འུ་ཚོ་དབུ་མའི་ལམ་འདི་དགག་པ་བྱས་ནོ་གི་ད་ཡིག་རྡོ་ནས་ཀྱི་རྒྱ་ཡིག་ལ་བོད་ཡིག་གཉིས་ཀྱི་ཡོད་ནི་བལྟས་ཆུང་ཆུང་ཟིག་ཡིན། དེ་གི་དེ་བས་ཀྱི་ཚགས་པར་དེ་མོ་བལྟས་དེ་མོ་ཆ་ཚིག་ཡོད། ད་དེ་གི་གཞན་དག་ཟིག་ཚིག་གང་སོང་ཚུལ་བ་ཟིག་ནས་དེ་མོ་ཟིག་ད་ཕྱི་ལོགས་ཀྱི་བལྟས་ཟིག་ཨ་མི་རི་ཁ་ནས་ཡོད་ནི་རེད་ཟིག་གི་ད་རྩོམ་པ་པོ་དེ་ཁོ་པད་མ་རྒྱ་མཚོའི་ནང་ཅིག་ཟིག་དེ་གི་བལྟས་ནས་དེ་མོ་བལྟས་ཟིག་ཡོད། དེ་མོ་ཟིག་སོང་ཡོད། དེ་མོ་ཟིག་གི་ཟང་དེ་ཁྱོད་གཅིག་དེ་དེ་སྟངས་ཟིག་ཁྱོད་བལྟས་འདིར་ཀ་ཚིག་ཆི་ཟིག་གོ་ཟིག་བལྟས་འདིར་ཀ་ངའི་མགྲོན་ཁང་ཟིག་གི་ནང་ནས་ཅིག་གི་ཧང་ཟིག་ཟིག་གི་ཁྱེར་འོང་ནས། ད་འདི་ཚང་མ་ཁོས་ཅང་ཚིག་ཟིག་ངའི་ཡི་གེ་ལ་དེ་མོ་ཅང་མི་ཤེས་ཟིག་ད་སྐད་ཐོག་དེ་གི་འགྲེལ་བཤད་དེ་མོ་ཟིག་རེད། དེ་མོ་ཟིག་ཅང་ཁི་ཆོ་ཅིག་ཁུང་གོ་ཟིག་ནང་ཟིག་ཅིག་བཏང་ཟིག་དེ་གི་ད་ཁ་པར་ནང་ན་ཁ་པར་ནང་ན་དེར་ཐ་ཚོ་ད་གི་ཐང་ཟིག་ད་པར་ལེན་རྒྱུ་ལ་འདི་མོ་ཆེ་ཟིག་ཡོད་ནི་མ་རེད། དེ་གི་འདི་ཟིག་ཡོད་ངའི་ལག་པ་ན་ཚིག་ཟིག་གོ་ནི་རེད། འུ་ཚོ་ཨང་ཀི་ད་རྒྱ་གི་ཧྲུ་མ་ཧྲུ་གྲོས་ཤང་ཆི་ཟིག་དེ་མོ་ཟིག་ད་ཨང་ཀི་པར་ཅིག་ནང་ཅིག་ཟིག་གོ་གི་ད་དེ་ཡིན་ནི་མིན་ན་མི་ཤེས་གི་ད། དེ་མོ་ཟིག་ཡོད། དེ་ནང་ན་ད་པར་ལ་དེ་མོ་ཅང་མེད། པར་མང་ཆེ་བ་ཁི་ཆོ་དགོས་ནོ་དེ་མོ་གཅིག་ག་མེད། ད་ར་ཡར་མར་སོང་སོང་ནོ་གི་ཅིག་རི་ཆུ་ནགས་གསུམ་དེ་མོ་ཙ་ཡི་ཙི་གི་རྗེས་ཡོད། དེ་མོ་མ་ཟད་གཞན་ད་གཅིག་ག་ཡོད་ནི་མ་རེད། དེ་མོ་དེ་ཟིག་གི་ཡི་ལི་དེ་ནས་གློག་ཀླད་གི་ནང་ན་གཅིག་ལོག་གི། ད་དེར་ཐ་ཚོ་གློག་ཀླད་དེ་ཙི་ག་ཟིག་བཀོལ་སྤྱོད་འདྲ་མོ་ཆེ་གི། ད་དེར་འུ་ཆོ་ས་ཆ་ཟིག་ན་དྲ་རྒྱ་ལ་འདི་མོ་ཅང་འོ་ནི་མ་རེད། ཡང་འདི་ཁི་ཁི་ཧོ་ཟིག་དེ་མོ་ཟིག་ཧར་ཚུར་རིག་གནས་ལ་འདི་མོ་འབྲེལ་བ་ཡེད་རྒྱུ་ལ་འདི་མོ་འདི་ཡང་ཙི་ག་ཟིག་དེ་དུས་འདྲ་མོ་རེད། དེ་མོ་ཟུར་བ་ཟིག་ཉོས་བྱུང་། ད་དེ་ག་སོང་ན་གང་ནས་ཡང་ཅིག་འབྲེལ་བ་ཡེད་ཐུབ་ནི་དེ་མོ། དེ་གི་ན་ད་བྱང་བུ་ཟིག་ཉོས་བྱུང་འདི་རེད། བྱང་བུ་དེ་དེར་ཙི་ག་ཟིག་གོང་ཆེ་གི། ད་ཡིན་ནའང་དེ་ས་ཆ་གཞན་དག་ནས་བེད་སྤྱོད་གཏོང་ཐུབ་ནི་དེ་མོ་ཟིག་རེད། དེ་མོ་ཟིག་དེ་ཟུར་བ་ཉོས་ནི་ཟིག་ཡིན། དེ་ནང་ན་ལ་ཁི་རེ་ཁི་ཆོ་དགོས་ནོ་དེ་མོ་གཅིག་ག་མེད། ད་དེར་དེ་ཚང་མ་ཅིག་ངོགས་དེ་མོ་གི། ད་ལག་ན་སྒོར་མོ་མང་ཟིག་མེད་གི། སྒོར་མོ་ཟིག་1000་ཟིག་ལ་ཅིག་ཡོད་ན་ཐང་། ད་དེ་བོ་ལང་དེ་བོ་ཅིག་རྩིས་ལང་ལང་ཡེ་དེ་བཏང་ཟིག་གི། དེ་གི་ད་ཁྱོད་འདི་ཆི་ཟིག་བཟུང་ཡེ་ཆོག་ན་ཡེ་ཤེས་ཟིག་ད་ངས་མི་ཤེས་ཟེར། དེར་ཀ་ངས་ཁྱོད་གི་ར་ཆི་ཟིག་གི་གན་ནང་ན་མྱི་མང་དེ་མོ་ཟིག་གི་ནང་ནས་ང་ས་ཡིན་འདི་གི་ཆང་ད། ད་ཆི་ཟིག་ཡིན་ན་ངས་མི་ཤེས་གི་ཟེར། ད་ཁྱོད་ས་བོ་ཤེས་དགོས་ནི་རེད། ཁྱོད་ར་མྱི་100་ལ་100་གི་ནང་ནས་ས་ཡིན་འདི་ཆང་དང་ཡོད་ནི་མ་རེད། ཁྱེད་གི་བསམ་བློ་གཏོང་། དེ་མོ་ཟིག་ཟེར། ད་ཁྱོད་ལ་ བོད་པ་རེད། བོད་པ་རེད། ད་གི་ད་བཟུང་ནོ་ཀ་འབའ་རྫོང་གི་ཉེན་རྟོག་པ་རེད། ད་ཡིན་ནའང་དེར་དེ་ཅིག་དྲི་བ་འདྲ་མོ་འདྲི་ནོ་ཟིག་དགོས་ནི་ར། དེར་དེ་ཚང་མ་ད་དེ་ཁ་ཚང་ད་གི་མཚོ་སྔོན་གི་གསང་བའི་ལས་ཁུངས་གི་མི་དེ་གཉིས་ཀ་རེད། དེའི་སྟེང་ཟིག་ད་ཁོ་གཉིས་ཀྱིས་ད་གཞན་ད་འབའ་རྫོང་གི་བཟུང་ཡོང་ནོ་ཆོ་དེ་ཟིག་གི་དེ་ཟིག་གི་བུ་ད། ད་ཁོ་ཆོ་གི་དེ་ནང་ན་དེ་གི་ཁོ་ཆོ་ཡང་དེ་འབའ་རྫོང་གི་ཉེན་རྟོག་པ་འགོ་བ་ཟིག་ཡིན་ཚ་རེད། ད་དེ་དག་པོ་ཡོད་གི། དེ་ལ་འོ་ཟིག་རེད། ད་མྱི་མགོ་གསུམ་པོ་འོ་རེད། གཞན་ད་ཆོ་ཚང་མ་བུ་ད། དེ་མོ་ཟིག་བྱེད་བཏང་ཟིག་ཡ། དེ་གི་ད་ཁྱོད་ལྟ་སྲུང་ཁང་ན་བསྐྱལ་ལ་བཏང་ཟིག་ལྟ་སྲུང་ཁང་ནང་ནས་སྐད་ཡ་ད་ནངས་ཀ་དེ་རིང་སོང་ཁྱོད་སོང་འདང་ཟིག་རྒྱོབ། ད་ནངས་ཀ་ད་འུ་ཆོ་ཁ་བརྡ་ཡེད་ཟིག་ཡ། དེ་མོ་ཟིག་ཡེ་ལི་ད་ལྟ་སྲུང་ཁང་ན་ཁྲིད་བུད་ས་ཡ། འབའ་རྫོང་གི་ལྟ་སྲུང་ཁང་ན། ཨོ། འབའ་རྫོང་གི་ལྟ་སྲུང་ཁང་ན་ཁྲིད་སོང་། ད་འབའ་རྫོང་གི་ལྟ་སྲུང་ཁང་ན་ནས་ད་བྱུང་ཅིག་ད་གཅིན་སྐྱག་གཏོང་ས་དེ་མོ་བྱུང་མེད་གི། བྱུང་སྒེའུ་ཁུང་ལ་དེ་མོ་ལ་ཆུང་ཆུང་རེད། ད་སྤྱིར་བཏང་གི་བོད་གི་ས་ཆ་གི་ལྟ་སྲུང་ཁང་ལ་དེ་མོ་ཚང་མ་ད་ཕལ་ཆེར་གཅིག་འདྲ་རེད། ད་ང་ལྷ་ས་གི་ལྟ་སྲུང་ཁང་དེ་མོ་མང་ན་སོང་ནི་རེད། སྤྱོད་ཁང་ལ་དེ་མོ་ཡོད་ནི་མ་རེད། གློག་ལ་དེ་མོ་ཡོད་ནི་མ་རེད། དེ་གི་ཐང་འདིང་རྒྱུ་ད་གདན་ལ་འདི་མོ་གཅིག་ཉལ་ཆས་ལ་འདི་མོ་གཅིག་ག་ཡོད་ནི་མ་རེད། དེ་གི་ང་སོང་ནི་ད་དེ་ནང་ན། ད་ཁྲི་ཁ་གི་སི་ལི་ཟིག་ཡོད་གི། ད་ང་གཉིས་ཀ་ན་ཚ་རེད་སྐད་ཐོག་དེ་གི། ཚེ་རིང་ཟེར་ནི་ཟིག་ད་ཁིར་གི་ཅང་འཕྲུལ་རྟ་ཟིག་རྐུ་མ་བརྗེ་ལི། ད་ལག་འབྲེལ་མ་བྱུང་ནི་ད་ལྟ་སྲུང་ཁང་ནི་ཟླ་བ་10་དེ་མོ་ཟིག་བསྡད་བཏང་ཟིག་ཟིག་ད་ཁོ་ཁྲིམས་ཐག་འདྲ་མོ་ལོ་1་ག་བཅད་བཞག་ད་ཟླ་2་ཟིག་གི་འཇུག་གི་ཡོད་ཟིག་དེ་མོ་ཟིག་གི། དེ་གི་སི་ལི་གཞན་ད་ཟིག་ཉོ་གི། དེ་གཉིས་ཀ་ལ་ད་རྐུ་མ་དེ་མོ་ཡིན་ས་རེད། མྱི་མགོ་གསུམ་ཡོད་གི། ད་ང་དེ་ཆུག་ན་གཅིག་བཏང་ཐལ། དེ་ན་ཁྱོད་ཀྱིས་ད་སྒོར་མོ་དེ་ངས་ཁྱོད་དེ་མོ་ཞིག་ད་ལྟ་སྲུང་ཁང་ནང་ནས་བསྡད་ནི་དེ་མོ་རེད། ལྟ་སྲུང་ཁང་ནང་འགྲོ་རྒྱུ་ཐ་ཚོ་ད་ཧོང་རེ་ཧོང་བ་ངོགས་ནས་ཁུ་ཆུ་གི་འདི་ཅ་ལག་ཉེན་ཁ་ཅན་གྱི་ཅ་ལག་འདི་བོ་གཅིག་ག་ནང་འཇུག་མི་ཆོག་གི། ད་ཉེན་ཁ་ཅན་ཟེར་ན་ད་ཉེན་རྟོག་པ་གི་རིམ་པ་ཟིག་ལོག་བཞག་ནི་རེད། ད་ལྟ་སྲུང་ཁང་ནང་ནས་ད་ལོག་རྒྱུ་ཚིག་རེད་ཟེར་ན། མྱི་གི་ཅིག་དུག་ལོག་ལ་འདི་མོ་ཐོག་ནས་ད་འུ་ཚོ་ཐན་གྲོགས་ལ་འདི་མོ་ལྕགས་ཀྱི་ཡོད་ནོ་འདི་མོ་གཅིག་ག་འཇུག་མི་ཆོག་གི། ད་ལ་ལ་དེ་མོ་ཟེར་བ་ཡིན་ན་ད་དེ་ས་ན་ཟེར་ན་མེད་གི། དེ་ཉི་མ་ཡོད་ནི་མེད་ནོ་མི་ཤེས་གི། དེ་མོ་ལ་ཁེ་ཡ་མེད་ཡ། ད་ལ་ཚང་མ་བྱུང་ཤི་ཧེ་བྱུང་། ཐན་གྲོགས་ལྕགས་ཡོད་ནོ་གཙང་མ་བླངས་གཏོང་གི། དེ་གི་ཧན་ཟིག་གོ་ཧན་ཟིག་གོང་ཟིག་གོ་ཧན་གི་བཤད་འདི་ན་ཡང་ལྕགས་ཡི་ནང་གཅིག་ཡོད་ནི་རེད་ཟེར་ལེ། དེ་བོ་ཕུག་གི་གཏོང་གི། ཡིན་མིན་ན་གོ་ཧན་གཏོར་རྒྱུ་ཡིན་མིན་ན་དེ་ཕུག་གོ། དེ་མ་ཟིན་དེ་གི་རིགས་ནང་གོང་ཆོག་ནི་མ་རེད་ཟེར་གི། དེ་གི་ད་ཁག་ཅང་ལ་འདི་མོ་བྱུང་ཧན་འཇོག་ལ་འདི་མོ་གི་རིགས་ད་འདི་མོ་གཅིག་ག་འཇུག་གི་མི་འཇུག་གི། ད་འདི་གཙང་མ་ནང་ནས་བཤགས་དགོས་ནི་ད་ལེན་དགོས་ནི་དེ་མོ་རེད། དེ་ད་ན་སོང་སྒོར་མོ་དེ་དེ་ནས་ད་དེ་ན་དེ་མོ་བྱེད་བཅུག་བཏང་ཐལ་ཡ། འོ་དེ་ཁ་ཅིག་དང་ད་འོ་གི་བྱུང་ཉ་གི་ཉ་བསྟན་ཟེར་ར་བ་ནི་མ་རེད། ད་ཉ་གང་ཉ་བསྟན་དེ་མོ་གཅིག་གང་ནི་མ་རེད། ད་བྱུང་སོག་ཟིག་ལ་འདོད་ནི་མ་རེད་ཡ། ད་བྱུང་དངོས་གནས་གི་ཉ་གང་ཉ་བསྟན་མེད། ཟ་མ་ཟ་སྤྱད་དེ་མོ་མེད། ད་ར་ཅིག་སྐད་ཐོག་དེ་ཞིག་གི་ད་དེ་ཚང་མ་ད་ཞིག་གི་ཧ་ཅང་གི་དཀའ་མོ་ཡིན་ནི་རེད། ད་ནང་ང་བརྡ་རྒྱག་ནི་མ་རེད། ད་རང་གི་དེ་ནང་ནས་ཁུ་ཟུག་གི་ཁང་ནང་ནས་ཁང་ནང་ཡིན་ན་ལ་ད་ཅིག་ཡོད་ནི་མ་རེད། ད་དེ་ནང་ནས་དེ་མོ་ཞིག་འཇུག་རྒྱུ་མ་རེད། ད་དཔེ་འཇོག་རྒྱུ་ན་སྒོ་བརྒྱབ་བཏང་ན་ད་བྱུང་ཉིན་འགའ་རེ་ན་མུན་ནག་འདྲ་བོ་ཡིན་ནི་རེད། སྒོ་བརྒྱབ་བཏང་ན་མུན་ནག་ལ་ཆེ་ཟིག་ནི་མ་རེད། ད་སྒེའུ་ཁུང་ཆུང་ཆུང་ཟིག་ཡོད་ནི་རེད། ལྟ་སྲུང་ཁང་ནང་ནས། ལྟ་སྲུང་ཆུང་ཆུང་ཡོད་ནི་རེད། དེ་ནས་ཁུ་ཆུ་ཕྱི་ལོགས་ལ་ཅིག་ད་ཁུ་ཟུག་གི་ཁྲིམས་ཐོག་ནས་ད་ཅིག་ཡིན་ན་ཞིག་གི་དེ་ལྟ་སྲུང་ཁང་ལ་དེ་ལ་ཞིག་གི་ཙི་ག་ཟིག་ཅིག་ལྟ་སྐོར་ཡོང་ནི་འདྲ་མ་ད་ཅིག་འཇུ་ནི་ཟིག་ན་རྣམ་པ་གི་ཐོག་ནས་ཞིག་གི་ཙི་ག་ཟིག་ཚུགས་དགོས་ནི་རེད། དེ་འདྲ་ཟིག་ཡིན་ནི་རེད། ཕྱི་ཚུལ་ནས་ལ་ཅིག་ཧྥང་ཧྥན་ཁྲང་ཟིག་ད་རྒྱ་སྐད་གི་ཧྥང་ཧྥན་ཁྲང་ཟིག་གི་ད་འུ་ཟོ་ཨོ་ཀེ་ཆི་ཟིག་ཤེས་གོ་ནོ་ད། ད་དེ་མོ་ཡང་ཅིག་ཕྱི་ལོགས་ཡང་ང་ཡི་ས་དེ་མོ་ཟིག་ལ་ལས་ཞོག་ནི་རེད། ལྕགས་དྲ་རྒྱ་ལས་ད་འུ་ཟོ་དེ་གི་ནང་ལོགས་ནས་སྒོ་ནི་རེད། ཡིན་ནའང་དེ་ནང་དེ་གི་ཕྱི་ཚུལ་བ་དེ་གི་གཏོང་ནི་མ་རེད། སྤྱིར་བཏང་གི་མང་ཆེ་བ་ད་ནང་བཅུག་བཞག་བཞག་ནི་དེ་མོ་རེད། རེད། ད་དཔེ་འཇོག་རྒྱུ་ན་དེའི་དགོང་མོ་དེ་ཁྱོད་ཐེངས་དང་པོ་བཙོན་ཁང་དེ་ལྟ་སྲུང་ཁང་གི་ནང་གཅིག་རེད། ཁང་བ་དེ་མོ་ཆུང་ཆུང་ཟིག་གི་ནང་ཆ་རྐྱེན་ཅི་ཡང་མེད་ནོ་དེ་མོ་ཟིག་གི་ནང་གཅིག་རེད། ཁྱོད་ད་ལྟ་གཞན་པ་ཟིག་ཡོད་ཟིག་གོ། ཁྱེད་གཉིས་ཀ་མཉམ་དུ་གཅིག་ནི་ར་རང་རང་ཁང་བ་ལོགས་པ་རེད། ད་ངས་ཁྱོད་དེ་ནང་ན་ཁང་བ་དེ་ནང་ན་མྱི་མགོ་བཞི་ཡོད་གི་ཡ་བསྡོམས་པས། ཉན་པའི་རེད། ད་ཚང་མ་ཉན་པའི་རེད། དེ་གི་སྒོར་མོ་ད་ཅིག་གཅིན་སྐྱག་ལ་དེ་མོ་གཏོང་དགོས་ན། ད་ལྕགས་ཀྱི་ལྕགས་གཟི་དེ་མོ་ཟིག་ཆུ་ཧོ་ཆེ་ཀུ་དེ་མོ་ཟིག་བཞག་བཞག་ནི་རེད། ད་དེ་ན་གཅིན་སྐྱག་བཏང་བཏང་བཞག་ད་གཏོང་དགོས་ན་ད་གཏོང་དགོས་རྒྱུ། གཅིན་ད་མང་ཆེ་བ་གཏོང་དགོས་རྒྱུ་རེད། ད་ཅིག་བཙོག་པ་དེ་མོ་གཏོང་དགོས་ན་ལ་ད་དེ་ན་གཏོང་རྒྱུ་མ་རེད། གསང་སྤྱོད་ལ་དེ་ཡོད་ནི་མ་རེད། དེ་ན་བཏང་བཏང་བཞག་ང་ཚོས་ཁུ་ཚོ་སྒོ་ཕྱེ་ནོ་ད་བཙོག་པ་དེ་ཚང་མ་སོང་ཡ། ཡང་ཕྱི་ལོགས་ཀྱི་གསང་སྤྱོད་ཟིག་གི་དེ་གི་ན་ཧོ་གོ་གི། དེ་གི་ད་འུ་ཆོ་བོད་གི་ས་ཆ་གི་ད་གསང་སྤྱོད་ཚང་མ་འུ་ཆོ་ཤེས་ནི་རེད། ད་ཆུ་ལ་འདི་མོ་ཆུ་བྱ་གཏོང་ས་འདི་མོ་ཡོད་ནི་མ་རེད། ད་དགུན་ཁ་ཟིག་ན་ལྷག་པར་དུ་ཞེ་གི་དཀའ་མོ་ཡིན་ནི་རེད། ད་ཞེ་གི་བཙོག་པ་ཡིན་ནི་རེད། དེ་གི་ཕྱིར་སོང་ཧོ་དགོས་ནི་འདི་མོ་ཟིག་རེད། ད་དཔེ་འཇོག་རྒྱུ་ན་ཁྱོད་སྟེང་ན་གཅིག་ནོ་ཟིག་ནས་ཁྱོད་ཞི་མོ་ཟིག་ཁུ་ཆོ་ནམ་ཟིག་འགྲིག་ཡོང་ནི་མི་ཤེས་གི་མོ། དེ་བར་ཟ་མ་ད་མ་ཤི་ན་ཅིག་དེ་ཅིག་ཁུ་ཆོ་དེ་ན་ཁྱོད་དེ་ན་འཇིག་མཁན་གོ་གི་ནི་ད་ད་སོང་བ་ཟིག་ན་དེ་ཟོ་ར་སྐད་ཆ་དྲིས་ན་ཆོག་གི། ད་སོང་བ་དེར་ཀ་གི་ཟ་མ་ཟིག་སྟེར་ནི་རེད། ཁུ་ཆོ་གི་ད་སོང་ཁ་ནང་གི། ད་དཔེར་ན་ཁྱོད་དགོང་མོ་ཡོང་རྒྱུ་ཆུ་ཚོད་5་གི་གཞུག་ནས་ཡོང་ན་ཟ་མ་ཡོད་ནི་མ་རེད། ད་སྔ་སེ་གི་ཆུ་ཚོད། སྔ་སེ་ལྔ་ནི་རེད། སྔ་སེ་ཆུ་ཚོད་6་གི་ཐོག་ནས་ནང་བཅུད་སྟེར་ནི་རེད། ནང་བཅུད་ད་ཞིག་གི་ཁྱོད་གི་ཆི་ཁ་སྟེར་དགོ་ནོ་ད་མོ་ཡིན་ནི་རེད། ཟ་མ་གི་གཞུང་གི་ཅིག་བཅུད་ལ་དེ་མོ་མེད་ནོ་གི་རིགས་ད་ཅིག་ཡོད་ནི་མ་རེད། དེ་མོ་སྟེར་ནི་རེད། དྲུག་བརྒྱ་ཟིག་ལ་ཁྱོད་གི་ཡོད་ནི་རེད། འདི། ནུབ་ཚ་ལ་ཡོད་ནི་རེད། དགོང་མོ་གི་དགོང་ཚོད་དེ་ཆུ་ཚོད་5་གི་ཐོག་ནས་སྟེར་ནི་རེད། ད་དྲོ་བ་ལ་འདི་མོ་གཅིག་ཡོད་ནི་མ་རེད། ད་ཚྭ་མེད་ཅི་འདྲ་མ། ད་དེ་ཚེ་ལ་དེ་མོ་བཅུད་མེད་ནི་འདྲ་མ། ད་ཉིན་དཀར་འདི་ཞོགས་ཟས་འདྲ་མོ་ཡིན་ན་མང་ཆེ་བ་ད་འབྲས་ཏང་ཟིག་ལ་ཚི་ཟིག་གི་འུ་ཚོ་གི་ཀུ་རེ་ད་ཚི་གོ་ཀུ་རེ་འདི་ལྷང་ཚོས་འདྲ་མ་དེ་མོ་ད་རྡོ་བ་གི་ལོག་ཟ་ནི། སྐྱུར་ལ་དེ་མོ་ལངས་མེད་ནི་དེ་མོ་རེ་གཅིག་རེ་སྟེར་ནི་རེད། དེ་གི་དྲུག་བརྒྱ་ཁ་ད་འབྲས་ཏང་ཡང་འབྲས་ཟིག་ལ་འབྲས་གི་ཐོག་ཆང་ཅིག་ཚེ་ལ་དེ་མོ་ཙི་ག་སྟེར་ནི། ད་ཚེ་ལ་དེ་མོ་སྣུམ་ལ་དེ་མོ་ཅིག་ཡོད་ནི་མ་རེད། ད་གང་ལྟར་བྱ་ཟིག་བྱ་བཅོས་ནི་རེད། དགོང་མོ་མང་ཆེ་བ་ཚི་ཟིག་གི་དེ་ལྟར་གི་ད་འུ་ཚོ་རྒྱ་གི་བཤད་ན་面条་ཟིག་གོ་ནི་ར། དེ་དེ་དོག་ཁུ་རེད། ད་དེ་གི་ན་ཞོག་ཁོག་ཟིག་གཅིག་རེ་གཉིས་རེ་རྩེ། ད་ཚ་མི་དྲོ་ནི་འདྲ་མ། ད་ཟ་མ་གི་གཞུང་གི་སྤུས་ཀ་ད་ཞེ་གི་ཧ་ལས་ཞིམ་པོ་ཡིན་ནི་རེད། ད་དེང་སང་འཇིག་རྟེན་ཁ་ན་ཟ་མ་དེ་མོ་ཟ་དགོས་ནི་ཧ་ལས་དཀོན་པོ་ཡིན་གྱི་རེད། ད་དེ་མོ་གི་རིགས་རེད། ད་དེ་ནས་སང་ཉིན་ཕྱི་ནང་ག་ཆི་ཟིག་དང་ད་ཧ་གི་གཉིས་ཀའི་སང་ཉིན་ཐུག་ཟིག་རེད། དེ་གི་ད་དེ་ནང་ནས་དེ་ལས་ཆུ་དེ་ནང་ན་ཉི་མ་གཉིས་ཟིག་མ་ཡོང་ཟིག་ད་དེ་གཟའ་སྤེན་པ་གཟའ་ཉི་མ་ཟིག་ཤི་ཚར་རེད། དེ་གི་དགོང་མོ་ཟིག་ད་གི་ངའི་རིགས་སུ་དེ་ད་དེ་ད་སོང་ཁ་ནང་ན། ད་ཁུ་ཚོ་ལས་བྱེད་པ་དེ་མོ་ཡོད་ནི་རེད། ད་དེ་ཆོ་སྤྱིར་བཏང་ཡིན་ན་དྲི་བ་ལ་འདི་མོ་བྱུང་བཙོན་པ་ལ་འདྲི་ཆོག་གོ་མེད་གི། ཁུ་ཆོ་བཙོན་པ་ལྟ་རྟོག་བྱེད་རྒྱུ། ད་བཙོན་པ་ཟེར་གོ་ནི་ར། ད་མྱི་དོགས་ཡོད་མི་སྣ་བྱུང་ལྟ་རྟོག་བྱེད་རྒྱུ་དེ་མོ་གི་འགན་ཁུར་མ་ཟིག་ས་ཡང་དྲི་བ་འདྲི་རྒྱུ་ལ་འདི་མོ་གི་བྱུང་གི་འགན་ཁུར་མེད་གི། ད་ལྟ་སྲུང་ཁང་ནང་འདྲ་འདྲ་ཟིག་ཡིན་ན་ད་ནང་ལོགས་ནས་ཙི་ག་ཟིག་འུ་ཆོ་བོད་གི་ས་ཆ་ཟིག་ན་ད་འུ་ཙི་ག་ཟིག་ཕ་མེད་གི། ད་ཅིག་བཙོན་པ་བཙོན་པ་ཟེར་གོ་ནི་ར། ད་མྱི་བཟུང་ནོ་བཟུང་ནོ་དེ་མོ་གི་ཡང་ཅིག་མནར་གཅོད་གཏོང་རྒྱུ་འདི་གི་ཐོག་ཙི་ག་ཟིག་དྲག་གི། ད་ཚང་མ་འོ་འདྲ་མོ་ཡིན་འོ་ཏག་ཏག་ཡིན་ནི་རེད། ད་ས་ཆ་ལ་ལ་ནི་དེ་མོ་ཡོད་ས་རེད། ད་ལ་ད་འབའ་རྫོང་འདྲ་མོ་ཡིན་ན་དེ་མོ་མེད་གི། དེ་གི་ཕྱི་ཉིན་པར་ད་ཁྱོད་དེ་གཞན་ད་རོགས་པ་ཆོ་སྒོ་བས་ཆི་ད་ཡ། ད་ལྟ་སྲུང་ཁང་གི་མྱི་རེད། ལྟ་སྲུང་ཁང་གི་མྱི་ཅིག་ཉེན་རྟོག་པ་ཡིན་ས་རེད། དེ་མོ་ཟིག་གི་བས་ཆི་སོང་ཟིག་ད་མྱི་སུ་ཡིན་ན་ངས་གསལ་བོ་ཟིག་མ་ཤེས། ད་དེ་མོ་ཟིག་གི་བས་ཆི་སོང་། དེ་ཆོ་སོང་ཡ་ཅང་ཟིག་མ་འགོར། ད་མྱི་རེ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 ་སྐར་མ་ཆ་རེ་ཆ་རེ་འགོར། དེ་མོ་ཟིག་གི་ཕྱིར་རེ་བུད་ལོང་ད། དེ་གི་ད་དགོང་མོ་ཟིག་ག་ད་ང་འབོད་གི་ཡོང་ཐལ་ཡ། དེ་གི་ད་ང་བས་འཇུ་ཅི་ད་ཚོ་ད་ད་གི་ད་ཁི་ཆོ་ལས་རིགས་གོ་ནོ་དེ་མོ་གི་ཉེན་རྟོག་པ་ཟིག་རེད། ད་སྐབས་ཐོག་དེ་འབའ་རྫོང་གི་ད་གི་ལྟ་སྲུང་ཁང་ནང་ནས་ད་ངེད་ཆོ་ཕལ་ཆེར་མི་དེ་བཟོ་མ་ཟིག་ད་ཡོད་ས་མ་རེད། ད་ལྕགས་ཀྱི་ཚོར་ཅི་ཅིག་ག་མེད་གི། ཞིག་གི་ཁ་གི་སུམ་པོ་རེད། ད་ཙི་དུ་ཁོ་ཉི་花局长ཟེར་གི་འདུག་ད་ཁི་ཆོ་ཚང་མ་གི་ཙི་ནང་གི་འོ་པ་ཆོ་ཚང་མ་གི་ད་དེ་花局长花局长ཟེར་གི་ད་གི། ད་ཁོ་དེ་ནང་གི་ཅིག་དེ་ཟིག་ཡིན་གོ་གི། དེ་ཉང་ཚིག་花局花局ནང་ཅིག་ཟེར་གི་འདུག་དེ་སྤྱི་བདེ་མི་སྣ་ཡིན་གོ་ནི་ར། དེ་花局长ཟེར་གི། འདི花所长ཟེར་གོ་གི་ཡ། དགོངས་དག花所长། འདི看守所ནང་གི་ད་རྒྱ་གི་རྒྱ་སྐད་དང་ཅང་ཅང་ཡིན་དང་ཅོ་སྐད་ཐོག་དེ་རེ་ཟིག་ཡོང་ལ་མི་ཡོང་གི། ད་དེ看守所གི所长ཡིན་ནི་རེད་ཟེར། ད་所长དེ་ཆ་ཚིག་ཡོད་གོ་གི། ཁོ་དེ花所长ནང་ཅིག་ནི། དེ་གི་ང་སྐད་བཏང་དུ་ད་ང་སྐད་བཏང་ད་ང་སོང་བ་ད་ལ། དེ་གི་ད་ཁྱོད་ཚི་ཟིག་ཡ་ར་ལོངས་གི། ད་དེ་གི་ང་ཞིག་གི་སྐད་ཅིག་ཡོད་གི་ཡ། ང་ཆེ་གི་ཅིག་དུས་ཚོད་འདྲ་མོ་བཏང་ཚུལ་གི། ད་ཁྱོད་ལྷ་ཚང་མ་ཡ་ར་འདུག་ཤ། ད་རྒྱ་གི་ཁྱོད་གི་དེ་པ་ཡོ་ཟིག་ཅི་འདྲ་མ་ད་དེ་མོ་དེ་མང་གི། ལྟ་སྲུང་ཁང་ནང་ནས་ཉ་མནར་གཅོད་བཏང་ཤེས་གོ། དེ་མོ་ཟིག་ད་འཇིགས་གི་འུ་ཅུ་དེ་མོ་ཟིག་ཆང་བཞག་ཟིག་དེ་མོ་ཟིག་ང་ད་རྙོག་དྲ་ཅན་པོ་གི་ཡ། ང་ད་ངི་དེ་ཟེར། ཁྱོད་སྡོད་ཟེར། ཁྱོད་སུ་ཡིན་ན་ཟེར། ཁྱོད་ང་འདྲི་རྒྱུ་གི་དབང་ཆ་ཡོད་ནི་མ་རེད་ཟེར། ཁྱོད་ ང་ཞིག་བཟུང་བཞག་ནོ་ཁྱོད་ཡེ་ཤེས་ཟེར། དེ་བཟུང་ད་ཁོ་ཅིག་ཙི་ག་ཟིག་མར་ཞིག་ལྷོད་བཏང་ཟིག་ད་དཔེ་དེ་ཨང་ཁོ་བྱུང་འདི་ཁོ་ཅིག་འཇུག་སྟངས་ནི་ཟིག་ཁྱོད་འཇུག་སྟངས་བྱུང་ཡོད་ནི་མ་རེད། ང་ད་ཐུག་གིན་བཟུང་ཤེས་ནི་བྱུང་ཉེས་པ་གཅིག་མེད་ལེན་བཟུང་ཅིག་ཡོང་ནི་ནི་ཟིག་ཁྱོད་ང་གདོང་འཇུག་གི་དབང་ཆ་ར་ང་སྐད་ཆ་འདྲི་རྒྱུ་དབང་ཆ་ཡོད་ནི་མ་རེད་ཟེར། ང་བཟུང་ནོ་མཚོ་སྔོན་ཞིང་ཆེན་གི་བྱུང་ཚུལ་ཟིག་གི་གསང་བའི་ལས་ཁུངས་གི་རེད་ཟེར། ཁྱོད་ཤེས་དགོས་ཡོད་ཟེར། མ་རེད་མ་རེད། ཁྱོད་དེ་ཁྱོད་དོན་དག་ཆི་ཟིག་ཡོད་ན་ཁྱོད་རྒྱུ་མཚན་ཚང་མ་བཤད་ན་ཧྲ་ནི་རེད། ཁྱོད་ལ་ལ་ཕན་ཐོགས་ནི་རེད། ཁོ་ལ་ཕན་ཐོགས་ནི་རེད། དེ་མོ་ཟེར་ཡ། དེ་ག་རེ་མེད་བཏང་བཏང་གི་དེ་ག་རེ་མེད་བཏང་ཡ་དུ་བ་ཟིག་བྱིན། དུ་བ་ཟིག་བྱིན། ད་ལྟ་སོང་ཁང་ན་དུ་བ་ལ་དེ་མོ་ཁོང་ན་ཁྱེར་ཆོག་ནི་མ་རེད། ད་ངས་དེར་ད་ཚོ་དུ་བ་མང་འཐེན་དགོས་ནི་རེད། དེ་ག་དུ་བ་ཟིག་དུ་བས་དེ་ག་ད་ངས་ཁ་བརྡ་ཟིག་ཟིག་ད་ཁྱོད་ང་ཆུང་དྲི་བ་འདྲི་རྒྱུ་ད་ང་ཁྱོད་ཁ་བརྡ་ཁྱོད་དེ་མོ་གཅིག་ཡོད་ནི་མ་རེད་ཟེར། ང་ར་འདི་གི་ཉི་མས་བཟུང་ཡོང་ནི་མ་རེད། ངས་དོན་དག་གཅིག་ག་ལས་ཡོད་ནི་མ་རེད་ཟེར། ད་ཁྱོད་ཚིག་ཟིག་གི་ཧྲ་ནི་རེད། ང་ཧྲ་ནི་རེད་ཟེར་ལས་ངས་ཆི་ཟིག་བྱེད་དགོས་ནི་རེད་ཟེར། ཁྱོད་ང་ཆི་ཟིག་འདྲི་རྒྱུ་གི་དབང་ཆ་ཡོད་ནི་རེད་ཟེར། ད་དེ་ག་མ་ཡིན། ད་ཁྱོད་ཁོ་བཤད་བཏང་ན་ཁྱོད་ལ་ལ་ཕན་ཐོགས་ནི་རེད། ཁོ་ལ་ལ་ཙི་ག་ཟིག་ཕན་ཐོགས་ནི་ཟིག་ད་ཁྱོད་ཕན་ཐོགས་ན་ཁྱོད་ཕན་ཐོགས་ནི་བཤད་ཁྱོད་གཞན་ད་ལས་ཟེར། ང་ཁྱོད་བཤད་རྒྱུ་གི་དབང་ཆ་ཁྱོད་ཕན་ཐོགས་ནི་བཤད་རྒྱུ་སྐད་ཆ་གཅིག་ག་མེད་ཟེར། དེ་སྐད་བཏང་ཟིག་ད་ཅང་ཁོ་གི་ང་སྒོར་མོ་དེ་ནི་སྤྱོད་ལ་དང་པོ་གཅིག་ག་གཏོང་མ་ཐུབ་ད། དེ་གའི་ངེད་གཉིས་དུ་བ་ཟིག་འཐེན། ཁྱོད་ཇ་ཟིག་འཐུང་བ་དེ་ཟིག་ད་ཁྱོད་འདི་ཡར་མར་བཤད་ཁྱོད་ང་ད་ཁྱོད་འདི་གསང་བའི་ལས་ཁུངས་བཟུང་བཞག་ནི་ར། འདི་མོ་འདི་གཅིག་མ་བཤད་ཟིག་ཡ། ཡ་ཆོག་གོ། ཁྱོད་ཚང་མ་ཨོ་དྲི་ད་ཁྱོད་སྤྱིར་བཏང་གི་དང་མ་ལས་ན་ཧྲ་ནི་རེད་ཟེར། ཁྱོད་དབང་ཆ་ཁུ་བའི་དེ་གི་ཡིན་ཆོག་ནི་མ་རེད། ཁྱོད་འདི་ནང་ནས་ངས་ཁྱོད་ཅ་ལག་འདྲ་མོ་རེད། འདི་གི་ཁྱོད་ཆུང་བའི་བཅུག་བཞག་ནི་ར། ཁྱོད་ཅ་ལག་འདི་སྲུང་སྐྱོབ་བྱེད་འདི་འཕྲོ་བརླག་མ་འཇོག་ཁྱོད་ལྟ་དགོས་ནི་རེད་ཟེར། ཁྱོད་ལས་ཀ་དེ་རེད། དེ་མ་ཟད་ཁྱོད་ལས་ཀ་གཅིག་ཡོད་ནི་མ་རེད། ངས་ཤེས་ནི་རེད་ཟེར། དེ་ཟེར་ན་ད་ཞིག་གི་ངོ་ཚང་མ་གཅིག་གི་ལོག་ཡོད་ད། དེ་གི་ཅང་མི་ཟིག་གི་དེ་གི་ད་ངས་ཉན་དེ་ནི་ཙི་ག་ཟིག་ཁོ་ཁིར་གི་ལ་ད་ཅིག་མ་བདེ་བ་འདྲ་མོ་ཆགས། ཨ་ནི་ངོ་ཚང་མ་ཙི་ག་ཟིག་མདོག་འདྲ་མོ་ལོག་ཡོད་ད། དེ་གི་ཆུ་ཟིག་ལོག་གི་དེ་གི་ཆུ་ལ་དང་དུ་མ་ཐང་ད་དུ་བ་ཟིག་གང་ཐར་ཅིག་ནི་ཟིག་འཐེན་ན་ད་ནང་ནས་དུ་བ་འཐེན་ཆོག་ནི་མ་རེད། དེ་གི་ད་ཨ་ནི་ད་ཆུ་ཤེས་རེ་བ་ལ་སོང་ཟིག་གི་ད་དེ་དུ་མོ་ཟིག་ནང་ལོང་ནས་དེ་གི་དེ་གི་ཕྱི་ཉིན་པར་ད་ཁུ་ཆུ་ལས་ཀ་གི་མགོ་འདྲ་མོ་བཙུགས་དང་ད་གཟའ་ཟླ་བ་ཉིན་པར་རེད་པ། དེ་གི་ད་ང་ཚོས་ཟིག་གི་སྒོ་ཕྱེ་ལས། དེ་གི་ད་ལེན་གི་བུད་ཡོང་ཟིག་ལེན་གི་ཡོང་ཡིན། ཤེས་རིག་མགྲོན་ཁང་དེ་ན་ཆི་བུ་ད་ཡ། འོ་རེད་རེད། ད་ཁོ་ཚོ་ཁྱོད་ང་མི་ལེན་གི་ཡོང་ནོ་དེ་ཚོ་ཞིག་གསང་བའི་ལས་ཁུངས་གི་མི་སྣ་དེ་མོ་ཡིན་གྱི་ར་ཟེ། ད་ཁོ་ཚོ་ཡིན་ན་ད་ཅིག་ལས་ཀ་ཟིག་ན་ཆོག་གོ། ད་ཁྱོད་འདྲི་གཅོད་ཟིག་ན་དེ་ངེས་སུ་མགོ་འཇུག་གོ་ནོ་དེ་མོ་ཡིན་གྱི་ར། དེ་ཁ་ཐུག་དེ་ཁོ་ཚོ་གི་ཅིག་ཡང་རྣམ་འགྱུར་མ་འདྲ་བ་ཅིག་ཅིག་རྣམ་འགྱུར་ཅིག་སྡུག་ཅག་ཟིག་ན་ཆོག་གོ། ཅིག་འཇིགས་སྐུལ་གི་རྣམ་པ་དེ་མོ་གི་ཚིག་ཡོད་གི། ད་དེ་ན་ཆི་སོང་ད་དེ་ནང་ནས། ད་དེ་གཉིས་ཀ་གི་ནི་སྤྱོད་ལ་དེ་མོ་གཅིག་མ་བཏང་ད་ལྷག་གཅིག་མ་ཐུག་མ་ཐུག་ད་ད་ཅིག་འདི་ཆི་ཟིག་གོ་ནི་ར་འདི་གི་ད་གི། ཁ་རྩང་དེ་ཁྱོད་ཐང་དང་གོ་དེ་གི་འབར་རྫོང་གི་དེ་གི་ལམ་ཁ་ན་ཟ་མ་ཟ་གོ་ནོ་དེ་གི་སྐབས་གི་ཉེ་འགྲིག་ནོ་དེ་ཉེ་ཡིན་གོ་ནི་ར། ཨོ་དེ་གཉིས་ཀ་རེད། ད་དེ་གཉིས་སོང་ལས་ཁོང་གི་ཉེ་རེད། དེ་གཉིས་ཀ་དེ་གཉིས་ཀ་ད་ཟི་ནི་སྤྱོད་འདྲ་མ་ད་ཚིག་སྡུག་ཅག་འདྲ་མ་དེ་མོ་གཅིག་ག་བེད་སྤྱོད་མི་གཏོང་གི་ཡ། ད་ང་བཟུང་རྒྱུ་འདྲ་མོ་ཆི་ཟིག་བྱས་བཟུང་བཏང་ནི་རེད་ཟེར་ན་འདི། ད་ང་འདི་འཇིགས་བྲལ་གློག་བརྙན་གི་ད་གློག་བརྙན་གི་རྒྱུ་ཆ་གྲངས་ཚང་མ་ལས་ལས་ཚུར་རེ། འདི་མར་རྒྱ་ནག་སོང་ནི་རེད། རྒྱ་ནག་ཕྱིར་རེ་པེ་ཅིན་མར་སོང་། པེ་ཅིན་ནས་ད་ངས་ཁྱོད་ད་གི་ཨོ་ལིམ་པིག་གི་ད་གི་འདི་ཚུགས་དགོས་ནི་རེད། རྩིས་ར་དེར་དེ་ཅིག་ད་གི་སོང་། ད་དེ་གི་ན་ངས་ཁྱོད་གཉིས་སྐོར་ཟིག་སྐད་འབོད་ཀུན་འཇུག་རྒྱུ་གྲ་སྒྲིག་ཤོག་ནི་རེད། ད་སྣ་ཁ་གཉིས་ནས་གྲ་སྒྲིག་ཤོག་ནི་རེད། ད་སྐད་ཐོག་དེ་གཉིས་མང་ཟིག་གི་མར་རྒྱ་ནག་པེ་ཅིན་རང་ད་འཇུ་ཐུག་རྒྱུ་གི་བྱུང་དཀའ་ངལ་འཕྲད་གོ་ནོ་དེ་ཚང་མ་ཤེས་དགོས་ནི་རེད། ད་དེ་ཚོ་ད་ཚོ་གཏན་འཇགས་བྱེད་ཐུག་ན་འཇུ་ཐུག་ནི་མ་རེད། ད་གློག་བརྙན་དེ་དེ་གི་ལས་ནི་རེད། ད་གལ་སྲིད་འཇུ་མ་ཐུག་ན་གློག་བརྙན་དེ་ཡོད་ན་ཧྲ་གི་ཟིག་ད་གློག་བརྙན་དེ་ལས་ཚུར་རེད། དེར་དེ་ཚང་མ་གལ་སྲིད་ད་སྐད་ཐོག་དེ་ངས་ཁྱོད་མར་རྒྱ་ནག་སོང་ཡིན། ད་རྒྱ་ནག་ནས་དོན་དག་ལ་དུམ་དེ་ཙ་ཡི་ཙི་གི་བྱུང་ནི་རེད། དེ་ཅ་ལག་ཚང་མ་བྱིན་ནས་ད་གི་ད་འདི་ཨིན་གི་ལན་ཌི་ན་ཡོད་ནོ་སྤེན་པ་བདེ་ཆེན་ལག་བཞག་བཏང་ནི་རེད། དེ་ལག་བཞག་ཡི་དེ་ལན་འཇུག་བྱེད་དེ་གི་སྒོར་མོ་དེ་ཡང་ངའི་རོགས་པ་ལ་ངས་ཉ་དེ་ནས་ཅིག་ཡང་ཉེན་རྟོག་པ་ལ་དེ་གི་བཟུང་ད་དུམ་དེ་ཕྱི་དེ་གི་རྒྱུ་རེན་དེ་ཡང་མང་ཟིག་ཡོད་ནི་རེད། དེ་གི་ཕྱི་ནང་ཁ་ངས་ཉ་མར་པེ་ཅིན་སོང་། པེ་ཅིན་སོང་ཡི་པེ་ཅིན་ནས་ད་བྱུང་རྫ་དེ་བཏང་ནི་རེད་ཡ། ཉེན་རྟོག་པ་ལ་འདི་མོ་རྫ་དེ་མར་སོང་མགྲོན་ཁང་ལ་དུ་མོ་ད་མགྲོན་ཁང་དུ་བྱུང་ཙི་ག་ཚད་ལྡན་དུ་མང་ཆེ་བ་ནང་ནས་སྡོད་གི་མི་འཇུག་གི། ད་དང་པོ་མགྲོན་ཁང་ཡོད་ཟིག་གི། ད་ང་ཚོ་སྡོད་མོ་ལང་ཆི་ལ་འདི་མོ་བསྟན་དུ་སོང་ད་མགྲོན་ཁང་མེད་ཟིག་ལས་བྱུང་སྡོད་གི་མ་ཤི་ནས། དེ་གི་ཐ་མ་དེ་ད་འུ་ཆོ་བོད་པ་མང་སུ་ཧ་ར་ཨོ་ཡིན་ཚུན་ཟིག་གོ་ནོ། ད་དེ་གི་ས་ཆ་དེ་ནས་བོད་པ་མང་ནི་རེད། ད་ཚོང་བ་ད་ལས་ཁུངས་ལ་དུ་མོ་མང་ཡོད་ནི་རེད། ད་དེ་ནས་དེ་སོང་དང་དེ་ནས་སྒེར་གི་མགྲོན་ཁང་ཟིག་གི་ནང་ནས་ད་ཅིག་བཟོ་གི་ཤི་ནི་རེད། མགྲོན་ཁང་དེ་ནང་ཟེར་ནས་དགོང་མ་གཉིས་ནི་སུན་ནང་ད་དགོང་མ་སུན་ཡིན་པ་དུ་མོ་ཟ་མ་ཟིག་སྡོད་གི་ཤོག་ནི་མ་རེད་ཡ། དེ་གི་ད་ཁྱོད་གཉིས་སོང་གོང་ནས་ད་སྡོད་མི་ཆོག་གི་ཟེར། ད་གོང་ནས་སོང་བཀའ་འདྲ་མོ་བས་ལས་སྡོད་གི་འཇོག་མི་ཆོག་གི། ད་ཁུ་སོང་མགྲོན་ཁང་ནས་སྡོད་མི་ཆོག་ཟེར། དེ་གི་ངེད་གཉིས་ཤེ་རེ་མར་བཤད་ཡོང་སོང་། བཤད་ཡོང་བས་ཨོ་དེ་གི་ད་ཧ་ར་འདི་མགོ་ལོག་འཇིགས་མེད་འདི་ཧ་ར་ཁ་པར་ཟིག་རྗེས་ད་ངས་ད་གི་བཟོ་ཚུལ་དེ་གནས་ཚང་དེ་ཟི་ལིང་ན་ཡོད་ནི། ཟི་ལིང་ནས་ད་མགོ་ལོག་འཇིགས་མེད་མ་ཟིག་ཤེས་ནི་མ་རེད། གནས་ཚང་གི་ནང་ནས་ངེད་ཀྱི་ད་ཕྱི་ལོགས་ཡོང་རྒྱུ་གི་ད་འདི་པ་སི་པོར་ཊི་ཟེར་གོ་ནི་ར། པ་སི་པོར་ཊི་ད་ད་ངེད་ཀྱི་སྡོད་མི་ལག་ཁྱེར་ངོ་མ་བོ། དེ་གི་དེ་ནས་བལྟས་ཆ་ཙིག་ཡོད། དེ་གི་2007་གི་ལོ་རྒྱལ་བ་རིན་པོ་ཆེའི་སྙན་དུ་པར་བརྗེ་ནི་ཟིག་ཡོད། ད་གཟིམ་ཆུང་མཇལ་ཁ་ཟིག་རག་ནི་རེད། དེ་གི་པར་དེ་ལ་ད་ནང་ནས་ཅ་ལག་བཙལ་ཡི་ཟིག་དགོས། དེ་ཚང་མ་དེ་ཚོགས་ཟིག་རྒྱག་དགོས་གི་ཟིག་ལས། དེ་གི་མགོ་ལོག་འཇིགས་མེད་ཁ་པར་ཟིག་བརྗེ་ལས། མགོ་ལོག་འཇིགས་མེད་སོང་ཡིན་དེ་ཚང་མ་ཧ་ར་ཅིག་ལོང་བཏང་ཟིག་ལས། ཁོ་གི་ཁྱེར་རེ་སོང་ནི་རེད། དེ་གི་ད་ཡར་ངས་ཁྱོད་ཡར་ཡོང་ཅིག་གི་ད་གསུམ་པ་གི་ཡར་16་17་ཟིག་ཐོན་བཏང་ཟིག་མགོ་ལོག་འཇིགས་མེད་ད་འདི་གི་སྤྱི་ཟླ་གསུམ་པ་གི་ཚེས་པ་20་དེ་ཟིག་ན་མི་ཤེས་གི། ད་དེ་རིང་ཟིག་ག་བཟུང་བཏང་ཟིག་ངས་གང་ལྟར་ངས་ན་ཉི་མ་ཆ་ཙིག་གི་འགོར་རེ་བཟུང་བཏང་ཟིག་ཡ། ང་བཟུང་ཅིག་གི་ཁོ་བཟུང་ཉི་མ་ཆ་ཙིག་འགོར་སོང་ཟིག་ད་ཁོ་འུ་ཚོ་ནི་ཁིར་གི་ད་ངས་པར་ལ་ལྟར་དེ་ཚང་མ་ཟིག་ད་ཁོ་གི་བདག་པོ་བརྗེས་བཏང་ཟིག་ད་དཔེ་ཆ་ཙ་ཡི་ཙིག་ཟིག་དཔེ་ཆ་ཚང་མ་ཆེ་ཟིག་ལ་ད་སྤྱིར་བཏང་གི་ཁོ་དེ་མོ་ཉེན་ཁ་ཅན་དེ་མོ་མ་རེད། ད་འདི་དཔེ་ཆ་འདི་ད་གི་ཤིང་བཟའ་པཎྜི་ཏ་ཚང་གི་ལས་དབང་དམར་པོ་ཟིག་བསྟན་ནས་དེ་མོ་ལྟས་ཟིག་སྐོར་ཟིག་རྭ་རྒྱ་དགོན་པ་ཅིག་དྲན་ཟིག་ད་སྐབས་ཐོག་དེ་རྭ་རྒྱ་དགོན་པ་ནས་དེ་ཅིག་གནས་སྐབས་ཅིག་མ་དྲན་སྐུ་ཞབས་ཟིག་མ་ར་གདན་འདྲེན་ཞུ་རྒྱུ་འདི་མོ་ཟིག་ཐེ་ཤི་འཐེན་དགོས་ཟིག་དེ་ཟིག་དེ་དེ་མོ་ཟིག་ད་སུན་ཆ་ཟིག་རྒྱ་ཟིག་ཡོད། དེ་མ་ཟིག་དེ་དེ་མང་ཟིག་ལས་ནས་ད་ལ་དེ་མང་ཆེ་བ་ཟིག་དྲན་དང་། དེ་ཟིག་ཆུང་ཆུང་ཟིག་དེ་མོ་ཟིག་ལས་དབང་དམར་པོ་ཟིག་ལས་ད་དེ་མོ་སྐོར་ཟིག་ཡོད་ནི་རེད། དེ་ཚང་མ་ཧ་ར་གཅིག་ནི་རེད། ད་དཔེ་ཆ་ལ་འདི་མོ་འདི་ཚང་མ་ལག་མ་ཤོར་ཟིག་ད་གི་ངེད་གི་རྡོ་མང་ལག་འཁྱེར་ལ་ད་གི་འདི་སྲིད་སྐྱོད་ལག་འཁྱེར་གཉིས་ཀ་ལག་ཤོར་སོང་ཟིག་ཡ། ད་ང་བཟུང་རྒྱུ་གཙོ་བོ་དེ་གི་ཐོག་ནས་བཟུང་བཏང་ནི་རེད། ད་དེ་གི་ཐོག་ནས་སྐབས་ཐོག་དེ་ཆི་ཟིག་ཟེར་ན། ད་ངེད་གི་འདི་སྲིད་སྐྱོད་ལག་འཁྱེར་དེ་བྱུང་ད་མཚོ་སྔོན་ནས་ལས་ནོ་ཡིན་ནི་མ་རེད། བླ་བྲང་ནས་ལས་ནོ་རེད། ད་ངས་ཆུན་ཐུ་ཚང་མ་ཧ་ར་བླ་བྲང་སྐོར་བཞག་ནི་རེད། ད་དེ་2023་ཟིག་ལས་ནི་དེ་མོ་ཟིག་ཡིན། དེ་གི་ཐོག་ནས་ད་ཕྱི་ལོགས་སོང་ནོ་འདི་མོ་མང་ཡོད་ནི་རེད། ད་འདི་བི་ཟ་ཟིག་དགོས་ནི་ར། ད་ཕལ་ཆེར་ལོ་རེ་ཡ་ནེ་པ་ལི་ཡ་ཐེངས་མ་རེ་རེ་ཡ་ཡོང་བཞག་ནི། དེ་གི་ཤང་ཀང་ང་ཐེངས་མ་གཉིས་སོང་ནི། ད་སྐབས་ཐོག་དེ་གི་བྱུང་ཟླ་བ་8་པ་ན། ད་ང་ཐའི་ལེན་ཌི་ར་ཡོང་། ཐའི་ལེན་ཌི་ནས་ཧ་ར་རྒྱ་གར་འདི་གི་རྒྱ་གར་བི་ཟ་ཞུས་དེ་གི་རྒྱ་གར་ཡོང་། རྒྱ་གར་ནས་ཕ་མ་གཉིས་ཀ་བཟོ་གཅིག་ཐུག་ནང་མི་ཚང་མ་གཅིག་ཐུག་དེ་ནས་ཕྱིར་རེ་ཚུར་ཡོང་ནོ་དེ། ད་2007་གི་སྤྱི་ཟླ་10་པ་གི་ད་1་ཟིག་ཡོང་ནི་རེད། ད་ཁོང་རིག་ཟ་ད་གི་འདི་ཨ་རི་གི་གསེར་གི་གཟེངས་རྟགས་འདི་སྟེར་རྒྱུ་འབུལ་རྒྱུ་ད་ཚོ་དེ་ངས་ཐའི་ལེན་ཌི་ནས་ཐོས་ཡ་མོ། ཨོ་དེ་མོ་རེད། དེ་ད་ཁུ་ཆོ་ཞིག་གི་དོགས་པ་འདྲ་མོ་ཆེ་ཟིག་ཟ་ཟ་གི་ཡ། དེ་གི་ཁུ་ཆོ་ད་དྲི་བ་འདྲི་རྒྱུ་གི་ལ་གཙོ་བོ་འདྲ་མོ། ཐག་དང་པོ་གི་དྲི་བ་དེ་དེ་རེད། ཁྱོད་ད་གི་སྡོད་དམངས་ལག་འཁྱེར་གང་ནས་ཡོད་ཟེར། ད་ཕྱི་སྐྱོད་ལག་འཁྱེར་མི་འགྲིག་མོ། དང་པོ་དེ་ཟིག་གི་ཁྱོད་སྡོད་དམངས་ལག་འཁྱེར་སུའི་ལག་ན་ཡོད་ཟེར་གི། ངས་སྡོད་དམངས་ལག་འཁྱེར་བོར་བཏང་ཟིག་ཟེར། དེ་གི་ཟེར་ནོ་ད་ངས་ཧ་གོ་ད་ད་ལག་ཤོར་ཟ་ནོ། དེ་གི་ཁུ་ཆོ་གི་ངེད་གི་ནང་མི་ཚང་མ་ད་ངེད་གི་ཨ་ཕ་གི་ནང་མི་འདི་ཚང་མ་ད་ཧ་ར་རྒྱ་གར་ཡོང་ཟ་ནི་མོ། ཧ་ཟོ་སྤུན་ཀྱག་གསུམ་ནི་རེད། ད་སྤུན་ཀྱག་གསུམ་ད་ཧ་ཐེ་ན་སྤུན་ཀྱག་བཞི་ཁུ་ཆོ་བཞི་གི་ནང་གི་ད་ཚང་མ་ཕྱི་ལོགས་ཡོང་ཟ་ནི་ཞ་ཡི་གཙང་མ་ཕྱི་ལོགས་བཅའ་བཞག་དེ་མོ་རེད། ད་ངའི་ནང་མི་གི་ད་གི་འདི་ཆུན་ཐུ་ཚང་མ་ཆང་ཟ་གི་ཡ། ད་ངས་ཁྱོད་གི་ཡུལ་བ་སོང་ཡུལ་བ་སོང་ཟིག་ངའི་ཡུལ་བ་སོང་ཡིན། ཡུལ་གི་ཆུན་ཐུ་འདི་ཚང་མ་སྐད་ཤེས། ད་དེ་ཚང་མ་གི་སྐོར་ཅིག་འདྲི་གི། དེ་གི་ད་ངའི་སྤུན་ཀྱག་འདི་འཇང་ཚུལ་ཁྲིམས། འཇང་ཚུལ་ཁྲིམས་གི་ཨ་མ་ངའི་ད་ཨ་ཕ་གི་སྲིང་མོ་རེད། ད་ཁུ་ཆོ་སྤུན་ཀྱག་ནང་ནས་ཉེ་བ་མོ་རེད། དེ་བཟང་གི་ཡང་བཟའ་ཚང་གང་གོ་གི་ཆུན་ཐུ་ཆང་ཟ་གི། གཞན་ད་གཉིས་གི་གཞན་ད་གི་ཨ་ཁུ་གཞན་ད་ཨ་ཁུ་གཉིས་གི་ཨ་ཁུ་གཉིས་གི་བཟང་གི་ད་གི་ཆུན་ཐུ་དེ་ཚང་མ་ཆང་མེད་གི། ད་དེ་ཁ་གཉིས་ངའི་ཁ་གཉིས་གི་དེ་ཚང་མ་ཆང་ཟ་གི། དེ་ཚང་མ་ས་བོ་ཞིག་ད་མྱི་ཚང་མ་རེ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 ་མྱིང་གཅིག་འདྲི་གི། མྱིང་གཅིག་བྲིས་དེ་སྟངས་ཟིག་ད་ཁྱོད་མྱི་འདི་མོ་མང་ཟིག་རྒྱ་གར་བཏང་བཏང་ཟིག་ད་ཁྱོད་འདི་གཅིག་པུའི་ཐོག་ནས་ལ་ཁྱོད་བེ་གི་བྱུང་བློ་ཐག་བཅད་བཏང་ན་ཆོག་ནི་རེད་ཟེར་ནོ། ཞ་ཡི་འདི་མོ་མང་ཟིག་ཚང་རེད། བཟའ་ཚང་བཟའ་ཚང་ཞིག་སོང་རེད། འདི་ཚང་མ་ཁྱོད་འབྲེལ་བ་ཡོད་གི་ཟེར། ད་འདི་ཚང་མ་ང་འབྲེལ་བ་ཡོད་ནི་ཏག་ཏག་མ་རེད། ཚང་མ་ལོ་ཡར་ད་དེ་30་ཆ་རེ་ཡར་ཟ་ནི་ཏག་ཏག་རེད། ཁྱིམ་ཚང་བཟའ་ཚང་ཡོད་ནི་ཏག་ཏག་རེད། ང་ཁྱོད་འབྲེལ་བ་མ་བྱེད་ལ་ཡུན་རིང་འགོར་སོང་། ད་ཁུ་ཟུ་ཁུ་ཟུ་གི་ཆི་ཟིག་ཟིག་གོ་ནོ་ད། ད་བར་འདྲ་ཟིག་ན་འདི་གཞུང་གི་ནང་ལ་པ་སི་པོར་ཊི་འདི་གི་སྟེར་དགོས་གི། འདི་མོ་ཞིག་སོང་ན་མ་གཞི་ང་འབྲེལ་བ་ཡོད་ནི་ཟིག་ཡིན་ནི་མ་རེད་ཟེར། འདི་གི་ཐོག་ནས་བློ་ཐག་བཅད་ན་ཆོག་གི། ད་ནི་ཁྱོད་ས་ཟེར། ད་ནི་ཁྱོད་དབང་ཆ་ཡོད་ནི་རེད། ཚིག་ཟིག་གི་ད་དེ་འདྲི་ནོ་དེ་ཚོ་ཅིག་བོད་གི་མཚོ་སྔོན་གི་གསང་བའི་ལས་ཁུངས་གི་མི་སྣ་དེ་ཚོ་ཡིན་ནི་རེད། བོད་པ་ཆོ། རེད། འདྲི་ནོ་ཚང་མ་ད་མཚོ་སྔོན་གི་གསང་བའི་ལས་ཁུངས་རེད། དེ་གི་ཁུ་ཆོ་གི་ད་གི་ད་ངས་མ་ར་དེ་ཅི་ད་ཚོ་མ་ར་རྒྱ་ནང་གུང་སྒྲིག་ནས་གུང་ཇི་ཆུང་ནས་དེ་མོ་སྐོར་ཟིག་ཡོད། གུང་ཇི་དེར་དེ་གི་རྗེས་ལ་རྗེས་ལོག་དེར་དེ་ད་འུ་ཚོ་ཅིག་རྗེས་ལ་བྲག་ཁ་ལ་དེ་མོ་དེ་ཅིག་བརྩེགས་ནོ་འདྲ་མ་ཅིག་རི་མོ་འདྲ་མ་དེ་མོ་དེ་མང་ཟིག་ཡོད་ཀ་རིག་ལས་བྱུང་ནི། རེད་རེད་རེད། ཨོ་དེ་མོ་སྐོར་རྗེས་དེ་མོ་དེར་སུའི་སྐོར་ནས་ད་འུ་ཆོ་འོ་གི་ས་ཆ་ཚོ་དེ་ལྷ་ས་ཚོ་ནས་དེ་གི་སྐོར་དེ་མང་གི། ད་འདི་མཚོ་སྔོན་ལ་འདིར་འདི་ནས་དེ་མོ་རིགས་དེ་ག་ཚོ་ཉུང་གི། ད་ཟི་ལིང་ཚོ་ནས་དེ་མོ་ཡོད་ན་ཐང་ཟིག་ན་མ་ཟིག་དེ་མོ་དེ་ཁུ་ཆོ་ཅིག་རྟགས་དེ་ཆི་ཟིག་ཡིན་ན་དེ་གི་སྐོར་ཅིག་འདྲི་གི། ད་རྟགས་དེར་དེ་བྱུང་ཟིག་བཟོ་གྲྭ་གི་བཟོས་ཆུང་ནི་ངས་རྒྱ་ནང་གི་ད་གི་ཅིག་གུང་ཇི་གུང་སོ་ལ་གུང་ཇི་བཙོང་སོ་འདི་མོ་ནང་ནས་འདི་སྡེ་ཚོ་སྡེ་ཉོ་ཞིག་ཉོས་ཆུང་ཚུར་བཙོང་རྒྱག་གོ་ནི་དེ་མོ་ཟིག་རེད། འདི་གི་རྟགས་འདི་བྱུང་བའི་གི་ནང་དོན་ཆི་ཟིག་ན་དེ་ངས་ཤེས་ནི་མ་རེད་ཟེར། རེད་མོ། དེ་སྤྱིར་བཏང་གི་ནང་དོན་ཟིག་ཡོད་ཀྱི་མ་རེད། དེ་ནང་དོན་ཟིག་ཡོད་ན་ད་བཟོ་གྲྭ་ནང་ནས་བཟོས་ཆུང་ནོར་ངས་བཟོ་གྲྭ་ནང་ནས་སྡེ་ཚོང་ཞིག་བླངས་ནོ་དེ་མོ་ཡིན་ཟེར། དེ་གི་ལྷ་ས་གི་པར་སྐོར་ཟིག་ཡོད། ད་པར་ལ་དེ་མོ་དེ་ཙ་ཡི་ཟིག་ཟིག་ངས་ཁྱོད་དེ་ཅི་ད་ཚོ་བྲག་གི་སྲིད་རྫོང་གི་སྐད་ཐོག་དེ་ཅིག་སྐད་ལས། དེ་གི་སྐོར་དེ་ཅིག་འདྲི་གི། ད་དེར་དེ་ཚང་མ་ལྷ་ས་གི་ཡུལ་ལྗོངས་ཏག་ཏག་རེད། ད་དེ་ཚང་མ་པར་དེ་མོ་ཟིག་རེད། ས་བོ་ཞིག་རིང་གི་དེ་ཅིག་འདྲི་གི། དེ་གི་ངས་ཁྱོད་གི་ད་གི་དགའ་ལྡན་དགོན་པ་གི་འདི་ དགའ་ལྡན་ཁང་པ་ཟིག་ངེད་ཆོ་གི་ལས་ཡ། རེད་མོ། དགའ་ལྡན་ཁང་པ་དེ་ངེད་ཆོ་གི་ད་དེ་ཅིག་སྒྲིག་ཆས་འདྲ་མོ་བརྗེས་ལས། ད་དེ་བདག་དབང་འདྲ་མོ་ཞིག་གཞན་དག་ལ་ཤོར་རྒྱུ་རེད། ད་དེ་འུ་ཆོ་གི་ལས་ན་ཧྲ་གི་ཟིག་ངེད་ཆོ་མྱི་སྐོར་ཟིག་གི་དེ། དགའ་ལྡན་དགོན་པ་གི་ད་དགའ་ལྡན་ཁང་པ་གི་ཕན་ཡོན་ལ་དགའ་ལྡན་དགོན་པ་གི་དེ་དགའ་ལྡན་དགོན་པ་གི་དེ་དགའ་ལྡན་ཁང་པ་གི་དེ་ཚང་མ་ཆི་ཟིག་ཞིག་གི་ཡིན་ན་ཧྲ་ན་ད་དེ་ཚང་མ་ཆུ་ཤོག་ཟིག་སེར་བ་ཟིག་དེ་དེ་མོ་ཟིག་ད་དེ་ཐོག་འགྲེལ་བཤད་ཡིན་ཆི་ལ་བོད་ཡིག་ཚང་མ་ཡོད་ནི་དེ་མོ་ཟིག་ཞིག་ཅིག་ལས་ཡོད། དེ་གི་སྐོར་དེ་གཅིག་འབྲི་གི། ད་དེ་གི་སྐོར་དེ་བྱུང་དབྱིན་ཇི་དེ་འབྲི་ནོ་སུ་ཡིན་ན་དེ་མོ་དེ་གི་སྐོར་ཟིག་འབྲི་གི། ད་དབྱིན་ཇི་འབྲི་ནོ་ལ་ལ་ཤེས་ནི་རེད། དབྱིན་ཇི་གི་བསྒྱུར་ནི་རེད། ད་དེ་ནང་དོན་གཅིག་གོ་ནི་མ་རེད། དབྱིན་ཇི་ལ་བོད་ཡིག་རྒྱ་ཡིག་ཚང་མ་བྲིས་སོང་དེ་རེད། ད་དེ་ཅིག་དགའ་ལྡན་ཁང་པ་གི་གསལ་བཤད་འདྲ་མོ་རེད། དེ་ཟེར། དེ་གི་ད་ཅིག་ཕྱི་ཚུལ་འགྲོ་བ་ཞིག་ཡ་གོ་ནི། ད་དེ་གི་སྐོར་ནས་ཅིག་འབྲི་གི་ཡ། རེད་མོ། ད་དེ་གི་སྐོར་ནས། ད་སྐད་ཐོག་དེ། འཇམ་པོ་ལས་འབྲི་གོ་ག་ཞིག་གི་འཇམ་པོ་རེད། ད་དེ་གཉིས་ཀ་ད་ཞིག་གི་འཇམ་པོ་རེད། ད་ས་ཡང་ཅིག་ཚིག་བཙོག་པ་དང་ཚིག་གཅིག་མི་བཤད་གི། འདི་ཆུ་མགོ་ལོག་འཇིགས་མེད། མགོ་ལོག་འཇིགས་མེད་ལ་མི་ཟེར་གི། དེ་ཆོ་གི་བློ་བཟང་འཇིགས་མེད་བློ་བཟང་ཟེར་གི་ཡ། ད་ངས་ཆོ་གི་དེ་ཇི་ཐ་ཚོ་འཇིགས་མེད་འཇིགས་མེད་ཟེར་གི་ཟེར་ནི་རེད། ཨ་ཁུ་འཇིགས་མེད་ཨ་ཁུ་འཇིགས་མེད་ཟེར་གི་ཟེར། ད་མགོ་ལོག་ལ་དེ་མོ་བྱུང་ཐོག་ནི་མ་རེད། ད་གཞུག་ནས་མགོ་ལོག་འཇིགས་མེད་ཟེར། འདི་ཚོ་ནི་མགོ་ལོག་འཇིགས་མེད་ཟེར་གི་མ་ནང་ནས་ད་ལ་རང་ཚོ་ནི་དེ་གི་ཟེར་གོ་ན་ཐང་། ད་ངས་ཆོ་གི་ང་འདྲ་མོ་ཡིན་ན་ཨ་ཁུ་འཇིགས་མེད་ཟེར་གི་ཟེར་ནི། ད་གཞན་ད་ཅི་ག་མྱིང་ཅི་ག་བ་ནི་མ་རེད། ད་ཁུ་ཆོ་གི་འབྲི་རྒྱུ་བློ་བཟང་འཇིགས་མེད། ཨོ་འཇིགས་མེད་བློ་བཟང་ཟེར་གི། འཇིགས་མེད་བློ་བཟང་བཟུང་བཏང་ནོ། འདི་ཆོ་ཆི་ཟིག་བྱེད་ས་ནི་འདི་ཁོ་སུ་ཡིན་ན་ཟིག་ཡ། ད་འདི་ཆོ་བྱེད་ད་དེ་ངས་ཁོ་བཟུང་སྟེ་ཅིག་གོ་གིན་དུ། ངའི་སྤུན་ཀྱག་འདི་འཇང་ཚུལ་ཁྲིམས་ཆ་ཚང་བོ་བྱེད་ལ་མོ་ཁིར་གི་བཟུང་བཏང་ཟིག་ཟིག་རེད། འདི་འདི་ཁོ་ཆོ་ཆི་ཟིག་བྱེད་ནས་བྱེད་སུ་སུ་ཡིན་ན་ཟིག་བྱེད་སུ་ད་ངའི་སྤུན་ཀྱག་ཟིག་རེད། དེ་གི་ལས་ཀ་ཚིག་ལས་གོ་ནོ་དེ་གི་སྐོར་འབྲི་གི། ད་ས་ཆ་གང་ནས་ཡོང་ན་དེ་མོ་ཟིག་འབྲི་གི། ད་འདི་ཚང་མ་ས་ཡང་ཅང་ཚིག་ཟིག་ར་སྐད་ཐོག་དེ་ད་བོད་སྐད་ཐོག་དེ་བོད་གི་ས་ཆ་ནས་མྱི་མང་སོང་གི་ས་ནས་རེད། ད་ས་ཆ་བཞག་བཞག་ནས་རྒྱ་ནག་གཞུང་ངོ་རྒོལ་གོ་ནོ་སྐད་དེ་མོ་རེད། དེ་གི་དེའི་རྒྱུ་མཚན་དེ་ཅིག་ད་རྒྱུན་ལྡན་འདྲ་མོ་ཆགས་ཟ་ནི་རེད། ཨ་ར་དེ་མོ་ཞིག་ཁ་བརྡ་གཏོང་ནི་མ་ཟད་ས་ཡང་མི་རྒན་ལ་དེ་མོ་ཅང་ནི་མ་རེད་ཟེར། དེ་གི་ཅུ་ད་ངས་དེ་རྩད་གཅོད་གི་འཇུག་ཞིག་རྩད་གཅོད་གི་འཇུག་ད་ཚོ་ལ་རང་དགོན་པ་གི་དེར་དེ་དམག་གི་སྐོར་ཟ་ནོ་ད་དེ་ཡ་ར་རྫ་མགོ་རག་ན་དམག་ལ་འདི་མོ་གི་ཨ་ཁུ་ཆུ་ད་གོ་ནོ་དེ་མོ་གི་སྐོར་རྩ་ཡི་ཙིག་ཟིག་གོ་དེ་མོ་དེ་ཙིག་ཟིག་ཕྱི་ཚོ་ཁ་བརྡ་བྱ་མོ། ཨོ་ད་དེ་གི་སྐོར་དེ་བཤད་དགོས་བཤད་མི་ཡིན་ཚིག་གི་ནང་ཅི་ཡ་བཤད་ས་སུ་ཡིན་ནང་དེར་དེ་ཅིག་འབྲི་གི་ཡ། དེ་ཚང་མ་ངས་མི་རྒན་ངན་པ་ཟིག་བཟུང་ཡོད་དེ་བཤད་ནི་མིན། ད་དངོས་ཡོད་གནས་ཚུལ་དེ་མོ་ཟིག་རེད། དེ་གི་ཅིག་ཁ་བརྡ་ཟིག་བྱ། ངའི་སྤུན་ཀྱག་ཟིག་རེད། ད་འཇང་ཚུལ་ཁྲིམས་ཟིག་ཁོ་སུད་སི་ན་ཡོད་ནི་རེད། དེ་གི་སྐོར་ཁ་བརྡ་ཟིག་དེ་གི་སྐོར་ཅིག་འབྲི་གི། དེ་གི་ད་སྐད་ཐོག་དེ་རྒྱ་ནང་ནས་ད་གི་ཟུར་བཀོད་ལྷན་ཚོགས་ཟིག་ཚོགས་ཨ། ཟུར་བཀོད་ད་བོད་གི་འདི་སྐོར་གི་ཐོག་ཆེད་མངགས་ཀྱི་ཟུར་བཀོད་ལྷན་ཚོགས་ཟིག་ཚོགས་ནོ། དེ་གི་ད་འདི་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ལ་འདི་མོ་གི་སྐོར་ནས་ཡང་ཅིག་ལན་རྒྱག་གོ་ནོ། འདི་མོ་གི་སྐོར། ད་འདི་མོ་ཚང་མ་ངེད་གཉིས་ཀ་ད་གི་ངའི་ངོ་ཤེས་ཟིག་རྒྱ་ནང་ནས་ཡོད། ད་ད་གི་དེ་ད་ཁི་ཁི་ཁོ་ཟིག་གོ་ད་དེ་གི་ཐོག་ནས་ཁ་བརྡ་བྱས་ནོ། འདི་ཁ་བརྡ་ཡེད་སུ་སུ་ཡིན་ན། ཁ་བརྡ་ཆི་ཟིག་ག་བྱས་ནི་ན། དམིགས་ཡུལ་ཆི་ཟིག་ཡིན་ན། ད་དེ་གི་སྐོར་འབྲི་གི། ད་འདི་ཚང་མ་དམིགས་ཡུལ་ཟིག་ཟིག་ལས་ཡོད་ནི་མ་རེད། ཟུར་བཀོད་ལྷན་ཚོགས་འདི་འདི་ཚང་མ་ཁོ་སྤྱིར་བཏང་གི་དྲ་གི་ཐོག་ན་ཡོད་ནི་དེ་མོ་རེད། ད་གི་རྒྱ་ནང་ནས་ཡོད་ནོ་དེ་དག་ལ་ངས་མི་ཤེས། ངས་ཉན་འདི་གི་དྲ་གི་ནང་ནས་ར་འདི་གི་ངོ་ཟིག་ཤེས་ཁ་བརྡ་ཟིག་བྱས་ནོ་དེ་ཡིན། དེ་མོ་ཟིག་ཟིག་དེ་ལན་དེ་ད་ག་རང་རེད། ད་དེ་མ་ཟད་ཅིག་སང་ལན་རྒྱག་རྒྱུ་ལ་མེད་གི། ད་ཁོ་དངོས་ཡོད་གནས་ཚུལ་ལ་དེ་མོ་ཟིག་ཡིན་ནི་རེད། དེ་སྟངས་ཟིག་ད་ས་ཡང་ཅང་ས་ཡང་ཁོ་བཙན་པོ་བྱས་བྱུང་དེ་མོ་ཅིག་ག་མེད་གི་ཡ། ད་ཁོ་བཤད་རྒྱུ་ཚིག་བཤད་གི་ན་ད་ཁྱོད་ཨ་ར་འདི་གི་བཟུང་གོ་ནོ་རྒྱུ་མཚན་མེད་ལ་བཟུང་ནོ་དེ་མོ་ཡིན་ནི་མ་རེད། ད་ཉིན་བརྒྱ་ལ་བརྒྱད་གི་ནང་ནས་ཁྱོད་ས་ཡིན་འདི་གི་ཡོང་ནི་རེད། ད་ས་ཕྱིར་ན་རྡོ་ལྷང་འབུད་ནི་རེད་ཟེར་ནོ་ད་གཏམ་དཔེ་ཟིག་འཇོག་གི། དེ་གི་ཁྱོད་མྱི་གི་གཞུང་གི་བཀའ་ལོག་ཕྱིན་ན་ལ་ཚན་རིག་གི་བཀའ་ལོག་ཡིན་ནི་མ་རེད་ཟེར་ནོ། ད་ཁྱོད་ཡག་པ་ཞིག་བཤད་ན་ཧྲ་ནི་རེད་ཟེར་ནོ། ད་ངས་དེ་ཟེར་ད་ཁྱོད་ཡག་པ་ཞིག་ཤོད་ཟེར་ལས་ང་བཤད་རྒྱུ་གཅིག་ག་ཡོད་ནི་མ་རེད། ཁྱོད་བདེན་དཔང་ཡོད་ན་ད་ཁྱོད་བདེན་དཔང་སྟོན་དང་། ད་འདི་འདི་རེད་ཟེར། ཁྱོད་དྲི་བ་ཡོད་ན་དྲི་བ་འདི་འདི་འདི་རེད་ཟེར། ཁྱོད་དྲི་བ་དྲི་ངས་ཁྱོད་ལན་འདྲི་ངས་ལན་རྒྱག་ངས་ཤེས་ནི་ཟིག་ཡིན་ན། ད་ངས་ད་གི་ཁྱོད་གི་དྲི་བ་འདྲི་གོ་འདི་ཚང་མ་དངོས་ཡོད་གནས་ཚུལ་རེད་ཟེར། འདི་ཚང་མ་ངས་འདི་གི་སྐད་བཤད་ཡོད་ཟེར། ད་འདི་གི་ཐོག་ནས་ཁྱོད་ཁྲིམས་འགལ་ཟིག་ཆགས་ཟ་གི་ན། ད་ཁྱོད་གི་ལྟ་རྒྱུ་དེ་རེད། ང་ས་ཡང་ད་བཤད་རྒྱུ་གཅིག་ག་མེད་ཟེར། དེ་བྱས་ད་ཁྱོད་ཞིག་གི་བསམ་བློ་གཏོང་ལ་ཧྲ་ནི་རེད། ཁྱོད་རང་འདི་གི་བྱུང་བའི་གི་ཁུ་ཚོ་སྐད་ཆ་བཟུང་ནི་མ་རེད་ཟེར་ནོ། ད་ཁྱོད་ཡུལ་གཅིག་པུ་ནས་ལ་ཉིན་འདི་མོ་མང་ཟིག་འདི་གི་སོང་ཟ་ནི་རེད། ཁྱོད་དེ་ཧན་ཆེ་ངས་ཁྱོད་གཞན་དག་གི་སྐད་མང་ནི་རེད། ཁུ་ཚོ་བའི་གི་བྱུང་ཁྱོད་ད་གོང་ནས་བཤད་གོ་ནི་འདི་རེད། ཁྱོད་འདི་ཞིག་གི་བསམ་བློ་གཏོང་། ད་ཁྱོད་ཚན་རིག་གི་བྱུང་ཁྱོད་བཀའ་ལོག་ཡིན་ནི་མ་རེད་ཟེར་ནོ། ཁུ་ཚོ་ཁྱོད་100%བའི་གི་དོན་དག་ཡོད་ཟེར་དང་ཁྱོད་འདི་གི་བྱུང་འདྲི་རྟོག་གོ་ནི་འུ་ཆོ་ཚང་མ་བོད་པ་རེད་ཟེར་ནོ། བོད་པ་གི་བྱུང་ཆི་མོ་ཤི་ན་ལ་ངས་ཁྱོད་ཕན་མ་ཐོགས་ན་གནོད་བྱ་ནི་མ་རེད་ཟེར་ནོ། ཁྱོད་ལ་ཧྲ་ནི་རེད། ཁུ་ཆོ་ལ་ཧྲ་ནི་རེད་ཟེར་ནོ། དེ་མ་ཟད་ཁུ་ཆོ་ལས་རྒྱུ་མང་ནི་རེད་ཟེར་ནོ། ད་གཙོ་བོ་ཁྱོད་བསམ་བློ་གཏོང་ཟིག་ཡ། རེད་རེད། ད་ཁྱོད་དེ་མོ་ཟིག་ད་ང་ལྕགས་གོ་ནོ་ཚིག་གཏོང་དགོས་ག། ལྕགས་གོ་ནོ་ཚིག་གཏོང་དགོས་གི། ད་ང་ཚ་ཡང་བཤད་རྒྱུ་ཅིག་ག་མེད། རིན་ཆོས་ཤོང་འདི་འདི་ད་སྐད་ཆ་བཤད་ནོ་འདི་རེད། འདི་ཧན་ཆེན་གི་འདི་ཟིག་གི་ཐོག་ནས་ང་ཁྲིམས་འགལ་ཆགས་ཟ་གི་ཅིག་ཉེས་པ་ཟིག་ཡོད་གི་ཟེར་ན། ད་ག་རང་ཅིག་བྱུང་ན་ང་བཤད་རྒྱུ་ཅིག་མེད་ཟེར། དེ་ཧན་ཆེན་གི་ད་ཁྱོད་དྲི་བ་ཡོད་ན་ཁྱོད་བདེན་དཔང་ཡོད་ནོ། འདི་མོ་ཡོད་ན་ཁྱོད་ད་ཤོད་ཟེར། དེ་མ་རེད་ཁྱོད་བས་ཀི་ཤོང་བཤད་དགོས་ཟེར་ན་ང་བཤད་རྒྱུ་ཅིག་མེད་ཟེར། དེ་སི་ཁེ་སྟངས་ད་ཁྱོད་རྒྱ་གར་འདི་གི་ཐོག་མ་མ་སོང་རེད་མོ་ཟེར་གི། རྒྱ་གར་སོང་ནོ་འདི་ནང་ནས་ད་ཁྱོད་རིན་པོ་ཆེ་ཟིག་གི་ད་རིན་པོ་ཆེ་ཟིག་མཇལ་ཡི་མྱོང་ཟེར། ཁོ་ཟེར་རིན་པོ་ཆེ་ཟིག་དེ་ག་བཤད་གི། རིན་པོ་ཆེ་ཟིག་དེ་བཤད་གི། ད་ཙི་ནང་ཚང་མ་འོ་ཏག་ཏག་རེད། རྒྱ་གཅིག་ག་འོ་ནི་མ་རེད། རིན་པོ་ཆེ་ཟིག་མཇལ་མྱོང་བ་ཟེར། རིན་པོ་ཆེ་ཟིག་མཇལ་མྱོང་བ། ད་རིན་པོ་ཆེ་ཟིག་གི་ད་ནས་ཡིན་ན་འོ་ཀི་ཤོང་གི་དཀའ་རྙོག་དེ་སེལ་ཆེད་ཀུ་ད་དབུ་མའི་ལམ་ཟེར་གོ་ནོ། ད་འདི་གི་ཐོག་ནས་གསུང་གི་ཟ་ནི་རེད། ད་ས་ཡང་ཅང་མྱི་ཚང་མ་ཡིན་ན་ལ་དེ་རེད། ཅིག་རྐུ་མ་བཏང་ཅི་ཆུ་ཅིག་གེ་ཀོ་དེ་ཟིག་དགོས་ནི་མ་རེད། ད་རིན་པོ་ཆེ་ཟིག་གི་ནས་ཡིན་ན་ཕྱི་གསལ་ནང་གསལ་ཞིག་ཆི་ཟིག་ཆི་ཆོ་ཆི་ཟིག་དགོས་ན་ཁྱོར་ཟིག་ལས་ལ་ཁོང་རིག་ཟིག་གི་བཀའ་སློབ་དུ་མོ་མ་གནང་བཞག་ནི་རེད། ད་འོ་གཞུང་ཟིག་གོ་འོ་ཀི་གཞུང་དེ་ད་རྒྱ་གར་ནང་ནས་གཞུང་འདྲ་ཟིག་ཡིན་ན་ཕྱི་གསལ་ནང་གསལ་གི་ཐོག་ནས་ད་ཅུང་ཞི་བའི་གི་ཐོག་ནས་གྲོས་མོལ་ཞིག་བྱས་ད་ཐག་གཅོད་ཆི་ཟིག་གོ་ནོ། ད་འདི་མོ་རེད། འདི་ཡན་ཆད་ནས་ངས་ཅང་ཤེས་ནི་མ་རེད་ཟེར། ཁོང་རིག་ཟིག་ཡིན་ན་ང་ཚོ་སྐད་ཐོག་དེ་མཇལ་རྒྱུ་ད་ཚོ་ད་ཅིག་འཇམ་དབྱངས་བཏང་ཡས་སྐད་གོ་ནོ་མ་ཟེར། ཁོང་རིག་ཟིག་གི་ད་སློབ་སྦྱོང་གི་སྐོར་འཕྲོད་བསྟེན་སྐོར་འདི་མོ་གསུང་བཤད་ད་གནང་གོ་ནོ། དེ་ན་ད་བོད་སྐད་དེ་རེ་ཟིག་མི་ཤེས་གི་ཟེར་ཡ། རེད་རེད། མི་ཤེས་འདི་མོ་མ་ཟེར། མཇལ་ཁ་སུས་སོང་ན་ལ་གཏོང་གོ་ནི་རེད་ཟེར། ད་ཉི་མ་གི་བྱས་ནས་200་300་ཉིན་ལྟར་མཇལ་ཁ་གཏོང་གོ་ནོ་དེ་མོ་ཡིན་ནི་རེད། དེ་མོ་ནང་ནས་མཇལ་ཁ་ཐེངས་མ་ཆ་རེ་མཇལ་མྱོང་བ་ཟེར། དེ་མོ་ཟིག་ནོ་བ་ཟེར། དེ་ཟེར་ན་ཁོ་ཚོ་རྣམ་འགྱུར་ཅང་ཅིག་རྣམ་འགྱུར་ལ་དེ་མོ་ཅིག་མེད་གི། ད་ཁྱོད་རྣམ་འགྱུར་ལ་དེ་མོ་རྒྱུན་ལྡན་རེད། རྣམ་འགྱུར་ལོག་རྒྱུ་འདྲ་མ་དེ་མོ་མེད་གི། དེ་གི་ཅིག་ཚིག་ལ་དེ་མོ་ལ་དེ་རེད། སོག་པ་དེ་མོ་བྱུང་ཁྱོད་གི་འོ་གི་ནང་ནས་ད་དེ་མོ་གི་བྱུང་གི་མེད་གི། དེའི་སྐད་ཞིག་ད་ཉི་མ་ཟིག་འབའ་རྫོང་ནས་ཉི་མ་བདུན་ན་ཁག་ནི་རེད་ཡ། ད་ཉི་མ་བདུན་པོ་གཅིག་པ་གཅིག་རྐྱང་རེད། དྲི་བ་ལ་ད་ག་རང་རེད། གཅིག་པ་གཅིག་རྐྱང་རེད། ས་ཡང་རྣམ་འགྱུར་ལ་དེ་མོ་ལ་དེ་རེད། ད་གཅིག་པ་གཅིག་རྐྱང་རེད། ད་ཐ་མ་དེ་ཁི་ཟིག་གི་ཐག་གཅོད་བྱེད་ནོ་ད་དེ་ཟིག་གི་ད་ཁྱོད་ཞེ་ལས་བྱུང་བྱེད་ས་འཇུག་ནི་མྱི་ཟིག་མ་རེད་ཟེར་ནོ། ད་ཁི་ཆོ་ཡིན་ན་ལ་ར་དུས་ཚོད་འདི་གི་འཕྲོ་བརླག་བཏང་ཁྱོད་ཅིག་ཐོག་དུས་ཚོད་བཏང་ཡིན་ད་ད་བར་ཁི་ཆོ་དོན་དག་མང་ཡིན་ད་རེ་གི་བྱུང་ཁོང་གོ་ནི་མ་རེད་ཟེར་ནོ། ད་ཁྱོད་མ་བཤད་ནི་རེད། ཁྱོད་མ་བཤད་ན་ཁི་ཆོ་ལ་ཐེ་ཤེས་མེད་གི་ཟེར་ནོ། ད་ཁི་ཆོ་ལ་འདི་ཟེ་ཟ་མ་གཞུང་གི་ཟ་ཕག་ནང་འདི་གི་ཟ་མ་ཟ་དགོས་ནི་རེད། དེ་གིན་ད་ན་ད་ཁི་ཆོ་ཁྱོད་བཀོད་པ་མེད་གི། ད་རྒྱ་གི་ལག་ཕོད་གི་ཡིན་ཟེར། ད་ཧྲིན་ཆོ་ས་ཟེར། ང་ཁི་ཆོ་ཅིག་བཤད་རྒྱུ་ཟིག་ལ་རྒྱ་ལ་བཤད་རྒྱུ་ཁི་ཆོ་བཤད་རྒྱུ་མེད་ནི་ཟིག་རྒྱ་ལ་བཤད་རྒྱུ་ཡོད་ནི་དེ་མོ་ཟིག་མིན། བཤད་རྒྱུ་མེད་ཟེར། ད་ཧྲིན་ཆོ་བདེན་དཔང་ན་བདེན་དཔང་ཐོག་ནས་ང་དྲིས། ད་དེ་མ་ཟེར། ཁི་ཆོ་སུའི་ལག་སྤེལ་དང་ང་ཁྱད་པར་ཅིག་ཡོད་ནི་མ་རེད་ཟེར། དེ་གི་སྟེང་ད་ཁི་ཆོ་གི་ཉི་མ་བདུན་ཟིག་གི་རྗེས་ནས་ད་ང་མ་ར་རྒྱ་ནག་མ་ར་དེ་སི་མ་ཅུ་ལོང་ནི་རེད་ཡ། ཁི་ཆོ་མཉམ་དུ་ཁྱེར་ཡོང་གི་རེད། ཁི་ཆོ་ཅིག་ལྕགས་སྒྲོག་རྒྱབ་པའི་དེ་མོ་གི་རྣམ་པ་ཡོད་ནི་རེད། ཨོ་ལྕགས་སྒྲོག་རྒྱབ་བཞག་ནི་རེད། ད་ཁི་ཆོ་མཉམ་པའི་ད་གི་གསང་བའི་ལས་ཁུངས་གི་མི་དེ་གཉིས་ཀ་ཟེར་དེ་གཉིས་མཉམ་དུ་མ་རེད། ད་འདི་མཚོ་སྔོན་གི་ད་གི་ཨོ་མཚོ་སྔོན་ཟིག་འབའ་རྫོང་གི་ཉེན་རྟོག་པ་ཉེན་རྟོག་ཁང་གི་ལག་བཞག་དང་ད་འབའ་རྫོང་གི་ཉེན་རྟོག་ཁང་ནང་ནས་ཉིན་གུང་གསུམ་གི་བཅའ་ཡོང་ད་ཡ། ད་དེ་ནང་ན་ཨ་ཡེ་ཟིག་གི་ཨ་ཡེ་ཉེན་རྟོག་པ་ཟིག་གི་ཨ་ཡེ་ཉེན་རྟོག་པ་དེ་སྐྱ་གི་ཉིན་པར་དེ་མ་ཟེ་མ་རིག་ངན་ན་བྱུང་ཡོང་མེད་གི། སྐྱ་གི་ཉེན་རྟོག་པ་དེ་ཆོ་གི་ཉེན་རྟོག་པ་རླངས་འཁོར་གཏོང་ནས་གཅིག་ཡོད་གི། ད་ངས་ཧ་ན་ཚུ་ནང་ནས་ཙོག་ནས་ཉིན་གུང་ཡིན། ད་ཁི་ཆོ་ཉིན་གུང་གསུམ་གི་ང་བཅའ་ཡོང་ད། སྐྱ་ཡི་མ་ར་ངས་ཁྱོད་བཅའ་ཡོང་ད་ཚོ་ད་འདི་ད་གི་མཚོ་ལྷོ་ཇི་ཡོང་ད་ཡ། མཚོ་ལྷོ། མཚོ་ལྷོ་ཇི་ཡོང་མཚོ་ལྷོ་ཁུལ་གི་ད་གི་ཉེན་རྟོག་པ་ཟིག་གི་ན་གཅིག་འཇུག་དགོས་གི། ད་དེ་ཆོ་ཉེན་རྟོག་པ་ལ་མ་རེད། དེ་ཆོ་ཚིག་སི་ཕ་ཟིག་ཅིག་དེ་ཁུག་ཀྲང་ཟིག་ཟེར་གི། ཚིག་ཁུག་ཀྲང་ནང་མི་ཤེས། ད་ཅིག་ཙི་ནང་དེ་མོ་ཟིག་གི་ཉེན་རྟོག་རང་ཟིག་ལ་ཡིན་དགོས་མེད་གི། ད་དེ་ཟིག་ཙི་ག་ཟིག་ཆེ་སི་ལ་འདི་མོ་ཐོག་ཙི་ག་ཟིག་ལག་པ་འཆང་ན་དབང་ཆ་ཙི་ག་ཟིག་ཡོད་གི་པ། ད་དེ་མོ་ཟིག་ཡིན་དགོས་གི་དེ། ད་རྒྱ་སྐད་ཅང་ཅང་གི་ཐོག་ནས་སོང་སོང་ཤི་ལ་མི་ཤེས་གི། དེ་མར་སོང་དེ་མཚོ་ལྷོ་ཁུལ་གི་ད་གི་དེ་མོ་ཟིག་གི་ན་ད་ཉེན་རྟོག་གི་ལས་ཁུངས་ཆེ་ཟིག་གི། དེ་མོ་ཟིག་གི་ན་སོང་དེ་ནང་ནས་ཀི་ཅོ་ཡི་གེ་ཟིག་ན་པ་ཟིག་ལང་ཡི་དེ་མོ་ཟིག་གོ་གི། དེ་མོ་ཟིག་སྟངས་ཟིག་ད་ང་མ་ར་མཚོ་སྔོན་བཅའ་ཡོང་ད། མཚོ་སྔོན་བཅའ་ཡི་ཟི་ལིང་ཡོང་ད། ཟི་ལིང་ཡོང་ད་གི་ཟི་ལིང་གི་འུ་ཆོ་དེ་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་གི་ངན་སོ་དེ་ནས་ད་ཉེན་རྟོག་ཁང་གི་ཁང་བརྩེགས་མཐོན་པོ་ཟིག་གི་ད་གི་འདི་ཆིན་ཧེ་སི་ཀོང་ཡིན་ཆེན་ཟིག་དེ་མོ་ཟིག་འཇུག་གི་ཡ། དེ་ཐོག་རེད་རེད། དེ་གི་ན་བཅའ་ཡོང་ད། དེ་གི་ན་བཅའ་ཡོང་ད་འཇུག་ག་ཨ་ཡེ་དེ་ཉང་ཅི་ཙི་ག་ཟིག་སེམས་འདྲ་མོ་འདུག་གོ་ཚ་རེད། ད་ཁིར་གི་ཙི་ག་ཟིག་ཧེ་རེད། འོ་མོ་རེད། ཨ་ཡེ་དེ་དུས་ཟིག་ད་ཁྱོད་བྱེད་ས་མི་འཇུག་ད་ཁྱོད་འདི་ཚ་ཡོང་བ་རྒྱ་ཁྱོད་སྐད་སྟོན་ན་ད་ཁྱོད་ཙི་ག་ཟིག་དཀའ་ནི་ཟིག་ད་ང་ཕ་བོ་ནི་མ་རེད་ཟེར། ཁིར་གི་ཉང་ཅི་ཅིག་དེ་ལས་ཁུངས་དེ་སྒོ་ན་ཐོན་ནོ་ད་ཙི་ག་ཟིག་ཨ་ཡེ་དེ་སྙིགས་ཆུ་འདྲ་མོ་ཡོང་གོ་གི་ཡ། སྙིགས་ནང་ནས་ཆུ་ཟིག་ཡོང་འདུག་ཡོང་ད་སྙིགས་ཆུ་ཡོང་འདུག་ཧྲི་དགོས་གི། དེ་སྐད་ཞིག་ད་དེ་ན་ཡོང་ཁི་ཆོ་གི་དེ་གི་ད་གི་གཞུང་ལས་ཁང་ཟིག་གི་ན་སོང་ཡིན། ཁ་པར་ཟིག་ཧ་ར་ཚུར་ར་བརྗེ་དེ་མོ་ཟིག་བྱས། དེ་གི་ད་ཙི་ག་ཟིག་གི་སྐར་མ་ཟིག་20་ན་ཟིག་གི་དེ་མོ་ཟིག་གི་ནང་ནས་ད་རྒྱ་ཟིག་ཡོང་ཐལ་ཡ། ཉེན་རྟོག་གི་ལ་ལ་འདི་མོ་ཤོང་ཅིག་ག་གོང་མེད་གི། ཆི་ཟིག་གོ་ད་ཅིག་ཉེན་རྟོག་གི་གོན་རྒྱུ་དེ་མོ་གོན་མེད་ནོ་དེ་མོ་ཡིན་ན་ཅིག་བྱས་ན་ད་གསང་བའི་ལས་ཁུངས་གི་མི་སྣ་དེ་མོ་ར་ཡིན་སྲིད་གི་རེད། ད་ཁོ་ཚོ་ཡང་ཅིག་བྱས་ན་ཡང་ཅིག་ ད་ཆི་ཟེར་གོ་ན་གནས་རིམ་མ་འདྲ་བ་ཡང་དེ་མོ་ཡིན་རྒྱུ་རེད། གཅིག་བྱས་ན་ཡང་ཁྱོད་དྲི་བ་མ་འདྲ་བ་དེ་འདྲ་ཡོང་རྒྱུ་རེད། ད་ཅིག་གང་ལྟར་ཀྱང་ཡང་ཁྱོད་རིམ་པ་གཅིག་ནས་ཡང་རིམ་པ་གཞན་ཞིག་རྩིས་སྤྲོད་ཡེད་བཏང་ཟིག་མོ། དེ་ན་ཡང་ཁྱོད་དེའི་སེམས་མ་ཅིག་གི་ཡང་ཅིག་མ་བདེ་བ་དེ་མོ་ཡོང་རྒྱུ་ཡོད་གི། སེམས་གི་ནང་ཡང་ད་འདི་ཚོས་ཆི་ཟིག་དྲིས་ཡོང་བསམ་ཡས། དེ་མོ་ཟིག་ཡོང་ཡིན། ཁུ་ཆོ་གི་ཡི་གེ་ཟིག་ཧ་ར་ཚུར་ར་ཅིག་ས་ཡིག་ཟིག་འདྲ་མ་ཟིག་དེ་མོ་ཟིག་གོ། དེ་མོ་ཟིག་བཏང་ཟིག་ད་ང་དེ་གི་ལ། ཨོ་དེ་མོ་ཟིག་ཡིན་ཚར་གོ། ད་ཁུ་ཆོ་དེ་ཡིག་ཆ་ཟིག་ཧ་ར་ཚུར་ར་ལེན་དགོས་གི། ད་དེ་ཟིག་ནམ་ཞིག་ང་ཅང་མི་ཤེས་གི། འབའ་རྫོང་ནས་ཁ་ཐུག་ག་བཅར་ཡོང་ནོ་དེ་ཆོ་གི་ཟི་ལིང་ཐུག་གི་དེ་ཆོ་ཁ་ཐུག་ག་བཅར་ཡོང་ད་ཡ། ཁ་ཐུག་ག་བཅར་ཡོང་དེ་ནས་ཟི་ལིང་ཡོང་དེ་རྒྱ་རྒན་དེ་གི་ལག་བཞག་བཏང་། ད་དེ་གི་ཉེན་རྟོག་པ་གི་ལ་ལ་དེ་མོ་ཅིག་ག་གོང་མེད་གི། སྤྱིར་བཏང་གི་ལ་ཟིག་གོང་ཡོང་ཟ་ནས་དེ་མོ་ཟིག་ཡོང་ཡིན། དེ་གི་ལག་འཇོག་ཚང་མ་བརྗེས་གཏོང་གི། གོང་ལ་འདིར་འདི་ཚང་མ་ལག་འཇོག་བརྗེས་གཏོང་གི། ལག་འཇོག་བརྗེས་བཏང་ཟིག་དེ་གི་ཁུ་ཆོ་ཡི་གེ་ཐོག་ཅིག་ས་ཡིག་ཟིག་འདྲ་མ་ཟིག་བརྗེས་བཏང་། ད་ཁུ་ཆོ་ཚང་མ་བུད་ད། དེ་ཆོ་ཚང་ང་ད་གི་གཞུང་ལས་ཁང་དུ་ན་བཞག་གཏོང་གི། ད་ལག་འཇོག་བརྗེས་གཏོང་གི། ལག་འཇོག་བརྗེས་དེ་ནས་སྐར་མ་ཆ་ཙིག་གི་དེ་ནས་ཁུ་ཆོ་ཉུང་གུ་ཟིག་ད་ཟི་ལིང་གི་ད་རྒྱ་ཆང་ཆང་རེད། ཉུང་གུ་ཟིག་སུན་ཟིག་ཡོང་ད། ཡོང་རྒྱུ་ཐ་ཚོ་ཚང་མ་གི་ཉེན་རྟོག་གི་ལ་ལ་འདི་མོ་གཅིག་ག་གོང་མེད་གི། མོ་ཊ་ཟིག་དཀར་རོ་ཟིག་བསྐོར་ཡོང་ད། དེ་ལ་ཉེན་རྟོག་གི་མོ་ཊ་དེ་མོ་མ་རེད། ཉེན་རྟོག་པ་གི་རྟགས་ལ་དེ་མོ་གཅིག་ག་མེད་གི། ད་དེ་མོ་ཟིག་ཉུང་གུ་བཞི་གི་ལག་བཞག་དེ་གི་ད་ཁུ་ཆོ་གི་མགོ་བ་ཁུ་མ་ནག་པོ་གོང་ད་གི་ལྕགས་སྒྲོག་གང་ལྕོགས་གཙང་མ་བརྗེས་བཏང་ཟིག་ད་ཅིག་ཟིག་ཆི་ད་ཡ། ད་ཅི་ཤེས་ནི་མ་གང་ཆི་གོ་ནོ། ད་ཤེས་ད་མི་ཤེས་གི། ད་ཆི་སོང་། ད་གི་འདི་ཁྲིན་ནན་ཤིན་ཆི་ཟིག་གོ་གི་ཡ། ད་དེ་ཟིག་ན་ལྟ་སྲུང་ཁང་ཟིག་གི། ད་དེ་གསང་བའི་ལས་ཁུངས་གི་ལྟ་སྲུང་ཁང་ཟིག་རེད་ཡ། དེ་མོ་ཟིག་གི་ན་ཧང་ད་དེ་མོ་ཟིག་གི་ན་ཧང་ཡོད། ད་མ་ར་ཡོག་ག་སྒོ་ནང་ནས་མ་ར་འཛུལ་ཅིག་གི་ཙི་ག་ཟིག་འཇིགས་སྐྲག་འདྲ་མོ་ཡོད་གི། མ་ར་ས་གི་ཡོག་ཟ་འཇུག་གོ་མོ། རེད་རེད་རེད། ས་ཡོག་ནས་བུད་ནས་འདི་ག་སོང་ན་ཤེ་རེ་ས་ཁ་ཐོང་ས་ནས་དེ་མོ་ཟིག་རེད། དེ་གི་ད་དེ་ན་ཅིག་དང་ད་དེ་ན་འཇུག་ད་ཚོ་དེ་ན་ཞིག་གི་ཙི་ག་ཟིག་ཁང་ལ་འདི་མོ་ཞིག་གི་གཙང་མ་རེད། གསང་སྤྱོད་ལ་དེར་དེ་གཙང་མ་ནང་ནས་ཡོད་ནི། ཉལ་ཁྲི་ལོ་ཡོད་ནི། ཉལ་ཁྲི་གཉིས་དེ་མོ་ཡོད་གི། ཁང་བ་གཅིག་གི་ནང་ན་ཉལ་ཁྲི་གཉིས་རེ་བརྗེ་ཆོག་གི། དེ་གི་གསང་སྤྱོད་ལ་ཚང་མ་ཡོད་གི། ཟ་མ་ལ་དེར་དེ་ལ་ཞིག་ཧྲ་གི། དེ་གི་ཙི་ན་ཅིག་དང་དེ་ནང་ལ་ཅིག་ཁང་ན་མོ་གཙང་མ་གཏོང་བ་རེད། ཅིག་ཅག་ཅི་དེ་མོ་ཅིག་མེད་གི། ད་དེ་ནང་ང་གཅིག་པུ་རེད། དེ་གི་ཟ་མ་དེ་ནས་འོ་ཙིག་རེད་ཡ། རེད་རེད་རེད། ཨོ་ཀེ་ལ་འདི་མོ་ད་ཞིག་གི་ཀེ་ཀེ། དེ་ནང་ནས་ཉི་མ་ཟིག་སུ་ན་བཞག་བཏང་ཐལ་ཡ་ང་། ད་དྲི་བ་ལ་དེ་མོ་གཅིག་ག་མེད་གི། ཨ་ར་དེ་ནང་ནས་ཉི་མ་སུ་ན་བཞག་བཏང་། རང་ཉི་མ་སུ་མ་བཞག་བཏང་། ཁྱོད་དེ་ན་བཞག་བཏང་ནོ་མ་གཏོགས་ད་ཅིག་འདྲི་གཅོད་ཡོད་ནི་སྲིད་ཀྱི་འདྲ་མ་གཏོགས་ད་གཅིག་ར་མ་འོང་ནི་རེད། ཨོ་གཅིག་ག་མ་འོང་སི། ཉི་མ་སུ་ན་བཞག་བཏང་ཟིག་དེ་ག་ཉི་མ་གསུམ་པ་མོ་གི་ཕྱི་རུ་ཟིག་ད། ཚི་ཟིག་གི་ད་ཅུང་ལ་མ་ལོང་ཟིག་ཡ། ད་ལ་མ་ལོང་ཟིག་ཡོད་ནི་མ་རེད། ཇོ་ལ་འུ་དེ་ཁུ་རེ། དེ་གི་ཡོང་བ་འདི་ལ། ད་ལྟ་གི་འདི་ཚུལ་གོ་ནི་ར། ཉེན་རྟོག་པ་དེ་ཆུ་ཡོང་ཟ་གི། ད་དེ་ཆུ་ཡོང་ཡི། སྒོ་ནང་ཡོང་ནོ་ད་སྒོ་ནང་ནས་ལྕགས་སྒྲོག་ལག་སྒྲོག་ཚང་མ་བརྗེས་གཏོང་གི། ལྕགས་སྒྲོག་ལག་སྒྲོག་ཚང་མ་བརྗེས། དེ་ད་མགོ་བ་ཁུ་མ་ནག་པོ་ཟིག་གོང་ད་ས་བཟོ་ཅིག་རྐོ་ནས་དེ་མོ་རེད། དེ་མོ་ཟིག་ད་ཆི་ད། རེད་རེད། ད་ཆི་ད་གང་ཟིག་ཆི་གོ་ནམ་ཞིག་གི་ད་ར་དེ་ཁུ་མ་ནག་པོ་དེ་མགོ་གོང་ད་ཙི་ག་ཟིག་ཚུལ་གོ་ཅིག་སན་ཧྲིལ་བོ་ཅིག་ཉང་ཁན་འདྲ་བོ་མི་བདེ་ནི་ཟིག་གི་ལོག་བཅུག་གི་ཡ། དེ་ཡིན་གྱི་རེད། ཁྱོད་མགོ་ཁུ་མ་ནག་པོ་གོན་བཏང་ན་ཅིག་དབུགས་ལེན་ཐུབ་མི་ཐུབ་དེ་མོ་དཀའ་ངལ་ཡོད་གི། ཨོ་དབུགས་ལེན་ཐུབ་མི་ཐུབ་དེ་མོ་ཟིག་གི་ཡ། དབུགས་དེ་ཅིག་ཆེ་ལས་ཡང་མི་ཆེ་ནི་ལེན་ན་ཡང་དཀའ་ངལ་ཡོད་ནི། ད་ཅིག་ཁོག་ཧྲིལ་བོ་ཡར་བཙོང་ཡོང་ནི་དེ་མོ་ཟིག་གི་བྱུང་ཚོར་བ་ཐར་གི་ཡ། རེད་རེད་རེད། དེ་མོ་ཟིག་ད་ཅིག་ཟིག་དྲི་ལི་ད་མ་རང་ད་འཇུག་གི་ལ་འཇུག་གི་ཟིག་གི་ད་ཐག་རིང་ཟིག་འཇུག་གོ། ད་གང་ཟིག་ཅིག་གོ་ནོ་འདི་ད། ད་བྱུང་སོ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 ང་ཐ་མ་ཟིག་ད་དེ་ཅིག་རླངས་འཁོར་ལ་འདུག་མང་ཡོད་ས་ཟིག་ཅིག་སྒོ་ར་ཟིག་ན་མ་ཟིག་གི་ན་ཐང་ཐང་ད་ཡ་ཚོར་བ་ཟིག་གི་ཐོག་ནས། དུས་སྐབས་དེ་དགོང་མོ་དུས་ཚོད་ཟེར་ཕལ་ཆེར། ཨོ་ད་ཁོ་ཉི་མ་འཇའ་གོ་ནས་དེ་མོ་རེད། ད་ངས་ཆུ་བླ་མ་ལང་སུ་གི་ད་གི་ཙི་ནང་ད་ཅིག་སྐད་ཐོག་དེ། ད་འུ་ཉི་མ་འཇའ་ཡག་དེ་མོ་ཟིག་ལ་ཉན་མེད་ནི་དེ་མོ་ཟིག་རེད་ད། ས་ཁ་ཟིག་ནས་ས་བ་འཇོག་དགོས་ཟིག་གོ་གི་མོ། དེ་མོ་ཟིག་ཡིན་ན་ད་ཅིག་ད་གནས་སྟངས་མ་འདྲ་བ་ཟིག་བོད་གི་གསང་བའི་མི་སྣ་གི་ཅིག་རྒྱ་གི་གསང་བའི་མི་སྣ་ཟིག་ན་ཆོག་གི། ད་ཅིག་ཉེན་རྟོག་པ་ཟིག་ན་ཆོག་གི། དེ་མོ་ཟིག་གི་ལག་རྩིས་སྤྲོད་ཡེད་བཏང་ན་ད་ཅིག་བྱས་ན་གནས་སྟངས་འགྱུར་བ་འགྲོ་གི་རེད། ད་དེ་ན་ཁྱོད་ད་ཅིག་ཡང་ཅིག་ཁྱོད་དེ་གི་ཉེན་རྟོག་པ་བོད་པ་གི་བུད་མེད་ཟིག་གི་མྱིག་ཅི་ཡོང་དགོས་སོ་དེ་དེ་སོང་ན་ད་ཅིག་རྣམ་འགྱུར་ཆི་ཟིག་གོ་ནོ་ད་ཁྱོད་ལ་ཀ་མནར་གཅོད་ཡོང་རྒྱུ་གི་དེ་མོ་གི་མངོན་རྟགས་འདྲ་འདྲ་ཟིག་ཡོད་ག་ཟེར། དེ་ན་ཁྱོད་ཅིག་སེམས་མ་ཡང་ཅིག་མ་བདེ་བ་ཟིག་ན་ཆོག་གི། ད་ཅིག་འཇིགས་སྐྲག་གི་རྣམ་པ་དེ་མོ་ཡོང་ཐལ། དེ་མོ་ཟིག་ད་མར་དེ་ཐོང་ཅིག་ད་གློག་གཙང་མ་བཀུར་བཞག་ནས། དེ་མོ་ཟིག་རེད། སྒོ་ར་ཟིག་གི་ན་ཐོང་ཟ་ནས། ད་གློག་གི་འོད་ཟིག་འདི་གི་ཅིག་ཁུག་མ་དེ་ནང་ནས་ཡང་འོད་ཡང་རིག་ནས་འདྲ་མ་ད་དེ་མོ་སྒོ་ཅེ་ཟིག་རེད། མགོ་གོན་རྒྱུ་ཁུག་མ་དེ། ད་ཅིག་སྒོ་ར་ཟིག་གི་ནང་ནས་ཅིག་ཅིག་སྐད་ཆེ་ནས་འདྲ་མ་དེ་མོ་ཟིག་རེད། དེ་མོ་ཟིག་བྱས་ད་ཉིན་གུང་གཉིས་ཀ་ཧ་ནོ་ཚུ་ནང་སྐྱོར་ཐང་ཐ། དེ་གི་ད་ཡ་ར་ཁང་བ་ཟིག་གི་ན་ཅིག་གོ་ནོ་ཤེས་གི། ད་ཁང་བ་ཡ་ར་ཐོག་བརྩེགས་ད་མཐོན་པོ་ཟིག་གི་ན་ཅིག་གོ་ནི་འདྲ་མ་ཟིག་རེད། ད་ཐོག་བརྩེགས་དེ་ན་དེ་སྐས་འཛེག་ཐོག་ནས་འཇུག་གི་བཟོ་གི། ད་ཁུ་ཆོ་དེ་ལོག་གི་དེ་མེད་གི་མོ། དེ་ནག་པོ་དེ་གོན་ནས་བཞག་དེ་བ་གི་རིག་རྒྱུ་ཅིག་ར་ནི་མ་རེད། རིག་རྒྱུ་ཅིག་ར་ནི་མ་རེད། ད་སྐས་འཛེག་ན་མོ་ཐོག་ད་སོང་ཚུར་རྒྱུ་མེད་གི། ཡ་ར་ད་ཡ་ར་ཁོང་སྐུ་ན་ཕྱིན་འཇུག་གོ། གང་ལྟར་ད་ཡ་ར་སོང་ཚུར་རྒྱུ་མེད། སྐས་འཛེག་ཐོག་འཛེག་འཇུག་གོ། ལོག་གི་མེད་ཀ། ཁྱོད་དེ་གའི་སྐས་འཛེག་ལ་ཀ་འཛེག་རྒྱུ་ནི་རྐང་ལྕགས་ལག་ལྕགས་རྒྱུ་ནི་རེད། རྐང་ལྕགས་ལག་ལྕགས་རྒྱུ་བཞག་ནི་རེད། དེ་ན་འགྱོ་ཐུབ་གི། ད་ཧ་ནང་ཚི་ནང་མྱི་གོ་མྱི་གི་སྐྱོར་ཟ་ནི་ད་ངས་ཆི་ཟིག་བཤད་འཇུག་གོ་ན་ཤེས་གོ་ནི་མ་རེད། ད་རང་དེ་གོང་བ་འདྲ་བོ་ལངས་དེ་གི་གོ་ནི་མ་རེད། རེད། མྱི་གོ་མྱི་གི་ཧ་ནང་ཚི་ནང་བཟུང་ཟ་ནི་རེད་ད། རེད་མོ། དེ་མོ་ཤི་ཡ་ར་སོང་ངས་དེ་གི་ཁང་བ་ཟིག་གི་ན་ཁང་བ་ཟིག་ཆུང་ཆུང་ཟིག་གི་ན་ཧང་ཐང་ཐ། ཆུང་ཆུང་ཟིག་གི་ན་འཇུག་ད་ཚོ་ད་གློག་གཙང་མ་ཀིར་འཇོག་གི། ད་ཁང་བ་གི་སྒེའུ་ཁུང་གི་སྒེའུ་ཚང་མ་བརྗེ་འཇོག་གི་ཡ། དེ་མོ་རེད། ད་དེ་ནང་ནས་ད་ཐག་དང་པོ་རིག་ནི་རེད། ད་རྒྱ་གི་老虎凳ཟིག་གོ་ནོ་དེ་མོ་ཟིག་གི་ཡ། ད་ང་མགོ་གི་ཁུ་མ་ནག་པོ་དེ་ལངས་ཐང་ད། ད་老虎凳ཐོག་བཞག་གཏོང་གི་ཡ། 老虎凳ཟེར་གོ་ནོ་དེ་ལ་ཀ་བཞག་བཏང་ནི་རེད་ད། ཨོ་ཡ། ད་ལྕགས་ཀྱི་ཁུ་ལྕགས་དེ་ད་རྒྱ་སྐད་གི་དེ་老虎凳ཟེར་གོ། ད་འུ་ཅག་བོད་སྐད་གི་ཆི་ཟེར་གོ་ནོ་མི་ཤེས་ག་ར། ད་དེ་གློག་གི་ལྕགས་ཆི་གོ་དེ་ཡིན་ཟེར་གོ་ནི་རེད། དེ་ཐོག་ནས་གློག་ཡོད་ས་མེད་གི། ད་ལག་པ་ལ་རྐང་བ་ལ་ཚང་མ་དེ་གི་ཐོག་ན་ཅིག་རྐང་བ་ལག་པ་ཚང་མ་རྒྱག་རྒྱུ་ནས་ལྕགས་ཅོག་ན་བོ་དེ་རྗེས་དེ་ན་མགོ་མི་ཐུག་ནས། ད་དེ་ནང་ནས་དེ་ནུར་སྐྱོད་བཏང་ན་ད་ཞིག་ཞིག་གི་དཀའ་ལས་ཁག་པོ་ཡིན་གོ་གི། ད་ཞིག་གི་བ་གོ་མེད་གི། ད་དེ་ར་ད་ང་ར་ ཡིན་རྒྱུ་ཟི་ལིང་ཡིན་གོ་ནི་རེད། རེད། ཟི་ལིང་ཡིན་གོ། ད་དེ་གི་ཐོག་བཞག་བཏང་ནི་མ་ཟིག་ཟིག་དེ་གི་ཐོག་ནས་ཟིག་ནུར་སྐྱོད་འདྲ་མོ་དེ་གི་གི་ཐོག་ནས་མ་བཏང་ཐ། ཅི་གོ་དེ་མ་རེད། ང་老虎凳ཐོག་ནས་ད་ར་ཙོག་གི་ཞིག་གི་བཏང་ནི་མ་ཟིག་ད་ལག་འཇོག་ལ་དེ་ཟིག་老虎凳ཐོག་ནས་ཁོ་གི་ཐོག་ནས་ལག་འཇོག་ལ་གང་འཇོག་ཚང་མ་འོ་ནི་རེད་མོ། ད་ལྷོ་ལ་གོང་ལ་དེ་མོ་དེ་ཚང་མ་བརྗེད་དུ་ན་མགོ་ཐུག་ནི་མ་རེད། ད་དེ་གི་ཐོག་ནས་དེ་མོ་ཟིག་རེད། ད་དེ་ཧར་ཚུར་དེ་གི་ཐོག་ནས་ནུར་སྐྱོད་འདྲ་མོ་མང་ཡོད་ས་རེད། ད་གང་ལྟར་ང་དེ་ཟིག་བེད་སྤྱོད་མ་བཏང་ད། ད་དེ་གི་ཐོག་ཙོག་གི་བཏང་དེ་རེད། དེ་གི་ཐོག་ཙོག་གི་བཏང་ཟིག་ད་དེ་ནང་ན་ཆི་ཡོང་ནོ་མྱི་མགོ་གསུམ་པོ་ཡོད་ནི་རེད། དེ་གི་ཅང་ཟིག་མ་འགོར་ད། རྒྱ་ཟིག་ཚོང་པོ་ཟིག་ད་རིགས་འདྲ་ཟིག་མྱི་མགོ་གཉིས་ཡོང་ད་ཡ། མྱི་མགོ་གཉིས་ཡོང་ད། དེ་གཉིས་ཀྱི་ལ་ཉེན་རྟོག་པ་གི་ལ་གོང་མེད་གི། དེ་གི་རྫ་ཟིག་ནས་ཡང་སྙིགས་ར་ཅིག་ནས་སྐམ་པོ་ཟིག་ཡོང་ད། ད་ཚུར་མྱི་མགོ་ཁུ་ཆུ་མྱི་མགོ་དྲུག་ཡོད་གི་ཡ། དྲུག་ཡོད་གི། དེ་གི་རྒྱ་ཟིག་ཙི་ག་ཟིག་ཁ་དིག་ཟིག་དེ་མོ་ཟིག་གི། ད་དེ་ཙི་ག་ཟིག་མགོ་བ་འདྲ་མ་ཟིག་གོ། དེ་གི་ཅིག་དེ་ལ་གཞན་ད་ཟིག་གཉིས་གི་མེ་མདའ་ཟིག་ཁ་ཐག་ཟིག་གི་ཡ། མེ་མདའ་ཟིག་ཁ་རྗེས་ལས་ད་ཅིག་རིག་གི་འདྲ་མོ་ཞིག་ཅིག་བཙོང་གི་ནི་ཚིག་ན་མི་ཤེས་ད། ད་དེ་མོ་རེད། དེ་མོ་ཟིག་མྱི་མགོ་གཉིས་ཡོད་གི། ད་དེ་ཧྭ་ནན་ཟིག་ཡིན་ཟིག་ད་ཁོ་གཉིས་ཕ་ཡུལ་གཅིག་པ་རེད། ད་དེ་གི་ཅིག་བོད་གི་གནས་སྟངས་ལ་འདི་མོ་འདི་མང་ཟིག་ཤེས་གི་ཡ། ད་བོད་གི་ས་ཆ་ནས་མང་བྱུང་ས་ནི་རེད། ཁོ་ལ་བོད་གི་ནང་ནས་ངོ་ཤེས་མང་ཡོད། ད་འདི་མོ་གི་དོན་དག་བྱུང་གོ་ནི་རེད། བྱུང་ཡོད་གི་ཟེར་ན་རྒྱུ་མཚན་གསལ་བོ་གཙང་མ་གསལ་བོ་ཤེས་གོ་ནི་རེད། ད་མ་ཤེས་ལ་ཤོར་ས་ཟིག་ཡོད་ནི་མ་རེད། ད་ཁྱོའི་ནང་ལ་དེ་ནང་གི་གཅིག་ཡིན་ནི་རེད། ད་ཁྱོད་འགའ་ཡིན་ན་ལ་གནས་ཚུལ་ཚང་མ་ཤོད། ད་ཁྱོད་འདི་ཟིག་ཆི་ཡོང་ངི་ཁྱོད་ཚང་མ་ཉིན་རེད། ད་ར་གཅིག་གཅིག་གཅིག་སྐད་དགོས་ནི་མ་རེད། ཡག་པ་ཞིག་ཤོད་པ་དེ་ཤ་ད་དོན་དག་ཚང་ཆེ་ཟིག་ཡོད་ནི་མ་རེད། དེ་གཞུང་གི་ཐག་དེ་ཁྲིམས་ཁང་གི་ཐག་གཅོད་ཡིན་ནི་རེད། སྐྲག་དགོས་ནི་མ་རེད། དྲང་མོ་ཤ་ཤོད་ཟེར་ནོ་ཚང་མ་བཤད་གོ་ནི་རེད་ཟེར་ནོ། ཨོ་ཁི་གི་ཁྱོད་དེ་ཁའི་བོད་སྐད་གི་བཤད་གོ་ནི་རྒྱ་སྐད་གི་བཤད་གོ་ནི། རྒྱ་སྐད་བཤད་གོ་ནི་རེད་ཡ། རེད་རེད་རེད། ད་ངས་ཤོང་རྒྱ་སྐད་ཤེས་ནི་མ་རེད་ཟེར་ཡ། ད་ཁྱོད་གི་ཤོང་སྐད་སྒྱུར་བ་ཟིག་བརྩི་བ་དང་ད་ངས་རྒྱ་སྐད་ཤེས་ནི་མ་རེད། ང་འདྲ་མོ་ཡིན་ན། ད་ཆུང་དུས་ཀྱི་སློབ་གྲྭ་ལ་འདི་མོ་སོང་ནི་མ་རེད། དེ་ནས་ཡར་ལྷ་ས་སོང་འདུག་ལག་ཆགས་སྟངས་འདི་མོ་རེད། ལྷ་ས་ཡིན་ན་ད་ལྷ་ས་ནས་འོ་མང་ནི་རེད། འོ་ཉན་དུ་འདི་གི་ཆུང་འཚོ་བ་རོལ་ཟེར་བཏང་ནི་རེད། དེ་གི་རྒྱ་སྐད་ཤེས་ནི་མ་རེད་ཟེར། ད་ཁྱོད་ཤེས་ནི་རེད་ཟེར་གི། ངས་མི་ཤེས་ཟེར། རྒྱ་སྐད་ཤོང་ཤེས་ནི་མ་རེད། ད་ཁྱོད་སྐད་སྒྱུར་བ་ལ་གཏོང་། ད་ཁྱོད་རྒྱ་སྐད་ཙ་ཡི་ཙིག་འུ་ཚོ་མཚོ་སྔོན་སྐད་དྲུག་དེ་མང་ཆེ་བ་ཟིག་གོ་གི་ཡ། རེད་མོ། འདི་མོ་གི་སྐོར་ནས་སྐད་གོ། ད་ངས་ཤོང་མི་ཤེས་གི་ཟེར། ད་དེ་མི་ཤེས་ན་ལ་ད་ཚུགས་འདྲ་མོ་ཅིག་མང་བཤད་གི་ཡ། རེད་རེད་རེད། མང་བཤད་ལས་དེ་མོ་སྐད་ཤེས་ད་ཞིག་གི། ད་ཁྱོད་ཟ་མ་ཉོ་གི་ད་ཡ། རེད། ཟ་མ་སོང་ཡང་ལུག་ཤ་ལ་ད་འདི་མོ་ཆུང་འཐུང་རྒྱུ་གི་རིགས་ལ་དེ་མོ་མང་ཉོས་ཆུང་། ད་དེ་ཡང་ཡང་ཁྱོད་ང་ཅིག་གཅིག་གམ་སྟེར་གི་གོ། ད་ཁྱོད་གི་རྒྱགས་ཆེ་པོ་སུས། ཅི་ལས་ཁུངས་འདྲ་འདྲ་ཟིག་གི་ནང་ལོགས་ད་ཁྱོད་ཧ་ནས་རིག་ས་ནས་ཁི་ཟིག་ཟེར་ན་ཟ་མ་ཟ་གོ་ན། ཨོ་ད་ཁྱོད་དེ་ནས་སུས་ད་དེ་ལས་ཁུངས་ལ་མ་རེད། ད་ཉ་ཆེད་མངགས་སྤྱིར་ས་ཟིག་རེད་ཡ། ད་老虎凳དེ་ཡོད་གི་མོ། 老虎凳དེ་ཡོད་ས་ལ་ད་ཚུ་ཟིག་གི་རྒན་ཟིག་ཆུང་ཆུང་ཟིག་ད་གི་ད་ཅིག་ཚུ་ཡིག་ཆ་ལ་འདི་མོ་དེ་འཇོག་ཆེ་གོ། རྒན་ཟིག་ལ་དེ་མོ་ཟིག་མ་ཟིག་ཅིག་མེད་གི་ད། དེ་ཁྱོད་ཟ་མ་གཙང་མ་སུས་དེ་ཧར་ཚུར་ད་དེ་ནང་ན་ཤོང་མྱི་མང་ས་ཤོང་ཐོག་བརྩེགས་ཆེ་ཟིག་གོ་གི། ད་དེ་ནང་ན་ཤོང་ངས་ན་སྒྲ་འདྲ་མོ་ཆེ་གི་ཡ། མྱི་གི་ཁ་བརྡ་ཡི་གོ་ན་འདི་མོ་ག་སྒྲ་ཞིག་བག་རྒྱ་ན་བ་ཅིག་གོ། ད་དེ་ནས་ཡིན་གི་ཡིན་གི་ད་སྒྲ་གཙང་མ་མེད་ནི་ཉན་གོ་གི། ད་སྒྲ་ཇེ་ཉུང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 ་འགྱོ་གོ་ད། དེ་མོ་མཚན་ཟིག་ད་སྒྲ་ལ་འདི་མོ་གཅིག་ག་མེད་ནི་ཉན་ཟིག་གི། ད་ཧ་ལམ་ཆུ་ཚོད་ཚོད་ཡོད་ནི་མ་འདི་ལ་ཆུ་ཚོད་12་དང་པོ་ཟིག་ད་ཡིན་ཚར་གོ། དེ་མོ་ཟིག་མཐོང་ཚར་རེད། ཁི་ཟོ་དེ་ན་ཅང་དམིགས་བསལ་གི་ཁྱོད་འདྲི་གི་མེད་གི། ད་老虎凳ཟེར་གོ་ནོ་དེ་ར་ཡོད་གོ་གི་མོ། དེ་ལྟས་སོང་ན་ད་ཅིག་བསྐྱར་ས་ཡིན་ནོ་དེ་ཁྱེད་ད་ལྟ་གོང་དུ་བཤད་གོ་གི། ད་ཕལ་ཆེར་གི་ཅིག་ཁྱོད་ཧ་ཆེར་ཅིག་བྱས་ན་ད་ཅིག་མནར་གཅོད་གཏོང་རྒྱུ་གི་དེ་ཚིག་ཁ་འདྲ་མོ་ཡོད་གོ་ག་ཟེར། དེ་ན་ཁྱོད་དེ་སྐབས་དེ་ཡང་ཅིག་སེམས་ནང་ལ་གྲ་སྒྲིག་དེ་མོ་ཡོད་གི། ད་ཅིག་ཁྱེད་སེམས་མ་ཆི་ཟིག་དྲན་དང་ད་དེ་སྐབས་དེ། དེ་མོ་ཟིག་ནས་ད་མགོ་འདྲ་མོ་བཙན་དང་ཐ་ཡ། ད་སྒྲ་ཚང་མ་མེད་ཉན་ད། ད་མགོ་འདྲ་མོ་བཙན་གོ་གི་ཡ། གདོང་མཇུག་གི། ད་ཁྱོད་ཉིན་གུ་ཟིག་ཨ་ཉི་ད་ཉིན་གུ་ཟིག་ཨ་ཉི་སོང་ད། ཤིང་གི་ལྕགས་ཟིག་རིང་བ་ཟིག་ད་ཉུང་བ་གི་ད་ངས་མ་ད་ཤིང་ལ་དེ་མོ་མཁྲེགས་པོ་ཅན་གི་ལྕགས་ཟིག་ལ། ད་ཉུང་བ་དེ་ཟོ་དེང་སང་བེད་སྤྱོད་གཏོང་གོ་ལ་མེད་གི། བཙོག་ས་གཏོང་མེད་གི། ད་དེ་ངས་མ་ཟོ་ལས་ཁུངས་ལ་དང་དེ་ནང་ནས་ཡོད་གི། ད་དེ་མོ་ཟིག་རིང་བ་ཟིག་ཁྱེར་འོང་། ད་དེ་མོ་ཟིག་ཉིན་གུང་གཉིས་སོང་དེ་མོ་རིང་བ་ཟིག་ཁྱེར་འོང་དེ་བཞག་གཏོང་གི། ད་ཁྱོད་བྱེད་ཀྱི་མ་རེད། ཁྱེད་འདྲ་ཁྱོད་མ་བྱེད་ནི་རེད། ད་ངས་ཁྱོད་གཉིས་ཀྱི་ཚ་ནས་བཞག་ནི་རེད། ཁྱོད་རང་ག་གཉིས་ཀྱི་ཚ་ནས་མི་འདུག་གི་ཟེར་ནོ་ད་རྒྱ་སྐད་གི། ད་ཁྱོད་ལ་བཀོད་པ་མེད་གི་ཟེར་ནོ་ད་རྒྱ་སྐད་གི་དུག་ཟིག་གི། ད་ཁྱོད་སོ་མ་ནང་བཞིན་ཤི་ད་ཙིར་ཟིག་གི་ཡ། ད་ཁྱོད་ས་ཟིག་ད་ཁྱོད་གི་རེ་བྱུང་ན་སྐད་སྒྱུར་བ་ཟིག་ཙི་ཙ་དང་ཧྲ་ཇི་ཟིག་ ད་འོ་ཟིག་ཡོད་ན་ལ་ཐང་ད་ཚང་མ་གི་རྒྱ་སྐད་རྐྱང་རྐྱང་རེད། འོ་བྱུང་ཧ་ར་བལྟས་ན་ངོ་བལྟས་ན་ཚང་མ་རྒྱ་རེད། རེད་རེད། རྒྱ་སྐད་རྐྱང་རྐྱང་རེད། ད་དེ་ལ་ཀ་མཚོ་སྔོན་ལ་འདི། དེ་ཧ་གི་ཉེན་རྟོག་གི་གོན་རྒྱུ་ར་དེ་གོན་ཡོང་ནི་མ་རེད། ཉེན་རྟོག་གི་གོན་རྒྱུ་ལ་དེ་གཅིག་ག་གོན་ཡོང་ནི་མ་རེད། ད་རིག་རྒྱུ་ཟིག་ག་བུ་ཟིག་ནི་མགོ་གཉིས་གི་བུ་ཀ་གཅིག་གཅིག་རྒྱ་ཞིག་གི་བུ་ཐུང་དེ་གཅིག་གཅིག་དེ་རིག་གིན་ཅིག་གོ་ནི། ཨོ་དེ་རིག་གིན་ཞིག་ད་དེ་མོ་ཟིག་ད་བྱུང་མ་ར་གོན་རྒྱུ་ཚང་མ་ཕུད་གི་གཏོང་གི་ཡ། ད་ཁོག་སྟོད་ལ་འདི་མོ་འདི་ཚང་མ་ཕུད་གི་གཏོང་། ཁོག་སྟོད་ད་ཚང་མ་ཕུད་གི་གཏོང་གི། ཁོག་སྟོད་ཕུད་གི་བཏང་ཞིག་གི། ད་ལག་པ་འདི་མགོ་རས་ཅིག་གཏོང་གི་ཡ། རས་ཅིག་བཏང་། རས་གི་ཐོག་ད་ལྕགས་རྒྱབ་གཏོང་གི། ལྕགས་དེ་རྒྱབ་བཏང་ཞིག་ད་ལག་འཇོག་དེ་ཡ་ནི་ཀ་མོ་ཧ་ནང་གི་ད་འོང་ལྕགས་དེ་གི་ཐོག་རྒྱབ་བཏང་། ད་ཚུར་ནང་དེ་ཡང་ལག་པ་མགོ་ད་ནང་ཞིག་རས་ཅིག་བཏང་ཞིག་གི། ལྕགས་རྒྱབ་བཏང་ཞིག་ད་དེ་ཧ་ར་ཅིག་ཅིག་ནི་ཀ་ཙི་ག་ཟིག་ཧ་ར་མི་མཐོང་གི་ཡ་ཧ་ར་ཚུར་ར། དེ་གི་ན་རྒྱུན་བུ་ཟིག་འདྲ་མ་ཟིག་རྒྱབ་གཏོང་གི་ཡ། གཅིག་གི་ནི་ཀ་རྒྱུན་བུ་འདྲ་མ་རྒྱབ་བཏང་། ད་རྐང་བ་ཡང་གཏོང་འུ་ཟུག་གི་ཆེན་དོ་ན་རྒྱབ་བཏང་། ད་ཉིན་གུ་ཆ་ཚིག་ད་ཧ་ར་ཐན་ནི་ད་ཤོང་དྲང་མོ་མདའ་གི་གཏོང་གཏོང་གི་ད། མདའ་གི་གཏོང་གཏོང་ད་རྐང་བ་ནི་ཀ་འདི་ཕྱིར་སོང་ད་གཞན་ད་ཟིག་ད་གི་དེ་གི་འོང་ལྕགས་དེ་གི་ཁ་ཡོག་ན་ཡང་ཤིང་ཟིག་ཁྲེ་ད་ཟིག་འདྲ་མ་ཟིག་གོ། ད་དེ་གི་ཐོག་བཞག་གཏོང་གི་རྐང་བ་ནི་ཀ་གཉིས་ཀ། དེ་གི་ནི་ཀ་གཉིས་ཀ་བཞག་བཏང་ཟིག་ད་རྗེས་ལོག་ནི་གཅིག་གི་རྗེས་ལ་རྐང་དེ་གཅིག་བཞག་ད་ཚོ་ད་ཤོང་རྐང་བ་ནི་ཀ་དེ་ཅང་ཅང་ཐོག་ད་དེ་བཞག་ནི་དེ་མོ་ཟིག་རེད་ཡ། སྤྱིར་བཏང་དེ་མོ་ཟིག་རེད། ད་དེ་དང་པོ་ཅིག་སྐར་མ་20་ཟིག་གི་ནང་ནས་སྦུ་ལི་བུད་ཡ་ད། སྦུ་ལི་སོང་ནོ་ཅིག་ཁུ་ཇི་ལ་དང་མེད་ནི་འདྲ་མ་ཟིག་རེད་ད། ཅང་མི་ཤེས་གི། ཚོར་བ་འདྲ་མོ་མི་ཡོང་གི། དེ་གི་སྐར་མ་20་ཟིག་གི་ནང་ད་སྦུ་འདྲ་མོ་དེ་ཤེས་རེ་གཏོང་ཡོད་བཅུག་གི་ཡ། གཅིག་གཏོང་རྒྱུ་ཐ་ཚོ་ད་མ་གི་ཡ། ད་མ་གི་ད། ད་སྐད་མ་བརྗེ་རང་བརྗེ་ད་སྐད་བརྗེ་ནི་ཡ། ད་སྐད་བརྗེ་ཁ་ནང་ནས་འདྲ་མི་འདྲ་ཟིག་ད་རྒྱ་སྐད་བཤད་ནོ་བོད་སྐད་རྒྱ་སྐད་བོད་སྐད་གཉིས་ཀ་འདྲ་འདྲེས་ཤིག་ད་ཁ་ནང་ནས་བཙོག་པ་མི་ཡོང་རང་ཡོང་རེད། ད་དེ་མོ་དེ་སྲིད་ན་ད་འོ་ཙི་ག་ཟིག་ཞིག་གི་ཕན་ཐོགས་འདྲ་མོ་ཡོད་གི། ཞིག་གི་ཕན་ཐོགས་ཡོད་གི། དེ་ན་ཟུག་ལ་འདི་མོ་ཚང་མ་གི་ཐོག་ད་དེ་ཅིག་གི་ཡོད་གི། ད་དེ་གི་དེ་ལས་མ་གི་ད་ཁ་ནང་ནས་ཅིག་མ་ད་ཁ་ནང་ནས་སྐད་རྒྱག་གོ་ནོ་ཧ་ཡོ། ཁ་ལྕེ་ཚང་མ་སྐེམ་འཇུག་ཟ་འདི་ར། ཁ་ལྕེ་སྐམ་གྱི་རེད་མོ། ཁ་ལྕེ་སྐེམ་དེ་གི་ད་དཔེ་ཞིག་གི་དཔེ་ཧོང་ནས་རྔུལ་ཆུ་ལ་འདི་མོ་གི་ད་མ་གི་དེ་གི་ད་ཁུ་ཆུ་ག་གློག་དེ་ཤོང་མགོ་ཁུ་མ་ནག་པོ་དེ་གོན་བཏང་། ཁུ་མ་ནག་པོ་གོན་བཏང་ཟིག་གི་ད་གློག་ཟིག་ག་ད་སྒྲ་ཟིག་ག་ད་དེ་མོ་ཆེ་ཟིག་གི་ད་འོ་ཟོ་འདི་ཐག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 ་ཟིག་ད་སྐད་དེ་མོ་ཆེ་ཟིག་མགོ་ཚུ་མགོ་ནས་ལྕགས་ཟིག་ཅིག་ག་རང་ཀ་རང་བ་ཐག་ཐག་འགྱུར་ཟ་ནི་དེ་མོ་ཟིག་གི་ཡ། ད་དེ་མོ་ཟིག་གི་ཟུར་གི་ཡ་སྐད་རིག་གི་ཡ། རེད་རེད། ད་ལྟ་ཁྱེད་བཤད་གོ་ནོ་ད་ཧ་ཅང་གི་འཇིགས་སུ་རུང་བ་ཟིག་རེད། འདི་སྐད་ཅིག་གི་དངོས་སུ་ཅིག་གི་མིག་གི་ཁྱེད་ད་ལྟ་བཤད་གོ་ནོ་བལྟས་སོང་ན་ཅིག་གི་མྱིག་གི་མ་རིག་རུང་ར་ད་དེ་གི་ཁྱེད་ད་ལྟ་བཤད་ལས་སོང་ན་ཅིག་རྐང་བ་ལག་པ་ད་ཧ་ར་ཙ་ལྕགས་གི་དག་གི་དེ་ཁྱེད་བཤད་ལས་ཅིག་དེ་ཁྱེད་རྒྱག་གོ་ནོ་གི་རྣམ་པ་དེ་རིག་ན་ཧ་ཅང་གི་འཇིགས་སུ་རུང་བ་ཟིག་རེད། ངོ་མ་དེའི་སྐབས་དེ་ད་ཅིག་གི་ན་ཁུ་གི་མ་གི་ཟེར་གོ་གི་ཁ་ནང་གི་ལྕེ་སྐམ་སོང་ངེ་ཆི་ཟེར་གོ་ན་ཁ་ནང་སྐམ་སོང་ངེ་སྐད་ཆ་བཤད་མི་ཐུབ་གི་ཟེར་གོ་གི། ད་ཞིག་གི་ན་ཁུ་གི་ཧ་ཅང་གི་མ་ནོ་དེ་སྐབས་འདྲ་མོ་དེ་མོ་གི་སྐད་ན་ཁོ་ཚོ་གི་ཅིག་རྣམ་འགྱུར་འདྲ་འདྲ་ཅིག་གི་དམིགས་བསལ་གི་ཅིག་ཁོ་ཚོ་གི་རྣམ་འགྱུར་སྟོན་སྟངས་དེ་ལ་ཀ་ཅིག་ཡང་ཅིག་དམིགས་བསལ་གི་ཅིག་དེ་མོ་མཐོང་གི། དེ་གི་དེ་མང་ཞིག་མི་འཇོག་གི། ཁུ་ཆུ་གི་ཟིག་དེ་གི་མང་དེ་གི་མི་འཇོག་གི། དེ་ནས་སྐར་མ་བཅུ་ཁ་ཟོ་འཇོག་གོ་ནི་མེད་ནང་ད་དུས་ཚོད་ཤི་ནི་མ་རེད། ད་དེ་མོ་ཟིག་གི་ནང་ནས་ཡང་ཤེར་མ་ར་ལངས་གཏོང་གི་ཡ། ཡང་ལངས་བཏང་ཟིག་ད་འདི་གི་ལྷ་ཚང་མ་ཤུགས་ཀྱིན་འཇིག་གི། ལྷ་ཚང་མ་ཆུ་ལྷ་ཚང་མ་ཤུགས་ཟིག་ཡང་འདི་གི་རྒྱང་དུ་འདྲ་མོ་གི་ཤི་འདི་ག་ཧ་ཚུར་གི་ད་ཡང་འདུག་གི་ཡ། དེ་གི་སྐད་གི་ད་དྲི་ཁྱོད་ཅང་སྐད་ཆ་འདྲི་གོ་ནི་མ་རེད་ད། ད་སྐད་ཆ་འདྲི་གོ་ནི་མ་རེད། ད་ཆུ་ཤོ་ཟིག་གོ་རེད། ད་ཆུ་ཤོ་ཟིག་ད་ཆུ་ཤོ་མ་ཟིག་ཁི་ཚོ་དྲི་བ་འདྲི་རྒྱུ་མེད་ཟིག་ད་ཆུ་རང་བཤད་དགོས་ཡོད་ཟིག་ད་ཆུ་ད་པན་དེ་ར་འདེད་ཆུང་ནོ་འདི་ཆུ་ར་ཆུང་ནི་མ་རེད་ཟིག་ད། ད་ཆུ་བཤད་དགོས་ཡོད་ཟིག་ད་ཁི་ཚོ་ཁྱོད་མྱིག་ཚ་ནི་ད་ཟིག་ཚོ་སྐད་ཆ་དྲི་བ་དེ་རེད། ད་ཁྱོད་མྱིག་ཚ་ནི་བཞག་ཡོད་ཟིག་ཆུ་ཤོ་རེད་ད། དེ་མོ་གི་ཉི་ད་རྩིས་སྐྱེ་ད་ཐོང་ད་མ་པེ་ད་ཉེ་ཅུས། འོ་ད་དེ་མོ་གི་སྐད་ཤི་ད་ཡང་ལ་ཡང་གི་ཡ་ར་དག་ཡང་ལ་ཡང་གི་མ་ར་ལང་ད་དེ་ཆུ། ཉིན་གུང་དྲུག་ནང་བཅུག་གི། ད་སོར་མ་ཚི་ལི་ཉག་གི་ཟ་ནི་ར། ད་འུ་ཆུ་ད་ང་ཉག་གི་གོ་ནི་མ་ར་ཉག་གི་མ་ས་ད་དེ་མོ་ཤི་སྐད་ཤི་ཉི་མ་བདུན་ལ་མཚན་བརྒྱད་ལ་ད་སྐད་ཤི་ནི་ར་ཡ། ད་ཡང་དག་ཡང་ལང་ཡང་དག་ཡང་ལང་། དེ་གི་ད་ཤི་གི་ད་པེ་ད་གཙོ་བོ་ག་ངན་ཟིག་ཆི་ཟིག་གི་ད་མྱིག་གི་མྱིག་ན་ད་ཤི་གི་ད་སི་པན་དུ་གོ་འདྲ་མ་ཟིག་ར་མྱིག་ཐ་ཐང་ད་མ་གི་ཡ། མྱིག་གི་འཇིག་གོ་ནི་མ་མྱིག་མ་ལོན་ན་ད་མྱིག་གི་ན་ལ་རྒྱུ་ལུག་བཏང་ནོ་རིག་ག་ཨོ་ཡ་ད་སི་པན་ལུག་བཏང་ནི་ར་མ་ད་མྱིག་ཚ་ནི་ད་མྱིག་ཟ་འཕྲུག་ལངས་ཡིན། དེ་གི་ད་ཁ་ལྕེ་སྐེམ་ནི་ཁ་ལྕེ་ད་ཤི་གི་ཁ་ལྕེ་ལ་མྱིག་གཉིས་ཀ་ད་ཤི་གི་དཀའ་མོ་རེད། ད་སྐད་ཆ་བཤད་མི་ཐུབ་གོ་ཟིག་ད་བྱུང་། དེ་གི་བྱུང་གི་ཆེ་ཆོད་པ་དེ་མོ་འདུག་ཅེས་ཟེར་ཁ་ནང་གི་ད་ལྕེ་གཙང་མ་ཧྲག་ཧྲག་ཉན་སོང་ཟིག་ལྕེ་སྐད་མགོ་འགྱུར་གི་ཟེར་ད་བྱུང་ཁ་གདངས་ཐུག་ནི། ལྕེ་གཙང་མ་བྱུང་ཡོད་གི་ཧྲག་ཧྲག་ཉན་སོང་ཟིག་དེ་མོ་ད་སྡུག་གི་སྡུག་གི་བར་ད་བྱུང་སྡུག་ན་ལ། ཁ་ནང་ནས་སྐད་ཆ་འཇུག་གོ་ནི་མེད་ན་མི་ཤེས་ནི་འདྲ་མ། དེ་མོ་རེད། དེ་གི་ད་ཆུ་ཟོ་ཚན་ཚེ་རེ་ཧ་བ་རི་ཀིན་ཅིག་གི་ཡ། རེད་རེད་རེད། ད་ཁི་ཆུ་གི་དེ་སྐད་གོ་ཚ་གི་ཅིག་སི་འཇུག་གི་དེ་མོ་དོ་གོ་ཚ་རེད། ད་ཟ་མ་ལ་དེ་མོ་བྱུང་ཟ་ནི་ད་མེད་ནི་དེ་མོ་རེད། ཟ་མ་བྱུང་དེ་གི་འོ་ཟ་མ་རེད། ཟ་མ་བྱུང་ཐུར་གོ་ནི་མ་རེད། མྱིག་གིན་ཅིག་གོ་ནི་མ། དེ་རེད་མོ། དེ་གི་ད་ཉི་མ་ཟིག་གཉིས་གསུམ་ཟིག་འགོར་ནོ་ད་ནི་ད་ན་འཇོག་གི་ལ་མོ་ཀུ་ནི་ཉན་ཡོད་གི་ཡ། ཨོ། ད་རྣ་མཆོག་ནང་ནས་ད་མགོ་རུ་མགོ་བཙུགས་མ་ནས་བང་རྒྱ་འདྲ་མ་ཟིག་ཅིག་བཏང་ཟིག་ད་སྙིང་ནང་རིག་ནས་ར་ཅིག་ད་ཚུགས་གོ་ནས་ཆ་ཆ་མ་ཆ་ཟིག་འདྲ་མ་ཟིག་ར་སྙིང་ནང་ནས་ཅིག་འཇུག་གི་ཟ་ནས་འདྲ་མ། ད་ཤོང་གང་ནས་ཡོང་ནོ་ལ་མི་ཤེས་ནས་འདྲ་མ་ད་དེ་མོ་ཟིག་རེད་ཡ། ད་མནར་གཅོད་དེ་ཚོ་བྱས་ཚར་རྒྱུ་ནི་ཟིག་ནི་མ་རེད། རེད་རེད། ད་ཁྱེད་གོང་དུ་གསལ་བོ་ལས་གསུངས་སོང་། རྒྱ་ནག་གི་ཉེན་རྟོག་པ་དང་འདིའི་གསང་བའི་མི་སྣ་འདི་རིགས་ཀྱི་གཅར་རྡུང་བྱེད་སྟངས་དང་ཅིག་མནར་གཅོད་གཏོང་སྟངས་འདི་ཅིག་ཧ་ཅང་གི་ད་ཅིག་འཇིགས་སུ་རུང་བ་ཟིག་ཡིན་ནོ་འདི་མང་ང་ཟིག་གིས་ཤེས་གོ་ནི་དྲན་ཡང་སྐོར་ཟིག་གིས་འདི་ཤེས་གོ་ནི་མ་རེད། འདིའི་གནས་ཚུལ་འདི་ཚོ་རིགས་ཧ་ཅང་ཕྱི་གསལ་ནང་གསལ་ལས་ཅིག་བཤད་རྒྱུ་འདི་ཧ་ཅང་གི་གལ་ཆེན་པོ་རེད་ལ་ཟེར། ད་ལྷག་པར་དུ་འདི་མོ་ཤེས་ན་འདོད་ནོ་གི་གནས་ཚུལ་རིགས་ཀྱི་སྐོར་ཟིག་གིས་ཤེས་གོ་རྒྱུ་རེད་དྲན་ཡང་མང་ང་ཟིག་གིས་འདིའི་གནས་ཚུལ་འདི་ཤེས་གོ་ནི་མ་རེད། རྒྱ་ནག་གི་ཉེན་རྟོག་པ་ཟེར་ན་ཆོག་གི། ད་ཅིག་གསང་བའི་མི་སྣ་ཟེར་ན་ཆོག་གི། འདི་མོ་གི་རིགས་ཀྱི་ཅིག་གཅར་རྡུང་བྱེད་སྟངས་དང་འདི་རིགས་ཀྱི་བྱ་སྤྱོད་འདི་ཚོ་ཧ་ཅང་གི་ཤེས་རྒྱུ་འདི་ཧ་ཅང་གི་གནད་འགག་ཆེན་པོ་རེད། ད་ལྟ་ཁྱེད་གོང་དུ་ཞིབ་ཚགས་པོ་ཤེས་སོང་སོང་བ། ཁྱོད་རང་ཉིད་ཀྱི་ལ་ཀ་གཅར་རྡུང་གི་གནས་ཚུལ་ཆི་གེ་བྱུང་ནས་ན་འདྲི་གཅོད་ཀྱི་སྐབས་བ་ཁོ་ཚོ་གི་རྣམ་འགྱུར་ཆི་གེ་འཛིན་གི། ད་ཅང་ཉེས་པ་མེད་ན་ར་འཇིག་གི་བཙན་པོ་ལས་ཁྱེད་རང་གི་བཤད་དགོས་ནི་རེད། བཤད་དགོས་ནི་རེད། ཁྱོད་ཉི་ས་བཞག་ག་ཟེར་ནས་ད་དེ་ཁའི་ཟིག་གི་ཟིག་གི་ཁྱོད་འདི་ཁའི་གཅར་རྡུང་ཡིན་ནོ་འདི་ཧ་ཅང་གི་འཇིགས་སུ་རུང་བ་ཟིག་རེད། འདི་ཤེས་དགོས་ནོ་འདི་ཧ་ཅང་གི་གལ་ཆེན་པོ་ཟིག་རེད། ཁྱེད་ཞིབ་ཚགས་པོ་ཤེས། ཁྱོད་རང་ཉིད་ཀྱི་ལུས་སྟེང་ང་བྱུང་ནོ་གི་གནས་ཚུལ་འདི་གསལ་བོ་ལས་གསུངས་སོང་། རེད། ད་དོན་གྲུབ་དབང་ཆེན་ཁྱེད་མཚོན་གྱི་ན་ད་དེང་སང་ཨ་མི་རི་ཀ་ནང་ང་ཡོང་ངས་ད་ནང་མི་དང་ལྷན་ཅིག་ཏུ་འཛོམས་མས་རང་དབང་གི་འཚོ་བ་རོལ་གོ་ནི་རེད། ཡིན་ན་ར་ཁོ་གི་སེམས་ཟིག་ག་ད་རྒྱུན་དུ་ཁོ་དང་མ་རྒྱ་ནག་གི་བཙོན་ཁང་ནང་ན་ཡོད་དུས་ཅིག་མནར་གཅོད་ཆི་གེ་མྱོང་ཐང་ད་བཙོན་པ་རིགས་ཅིག་གཞན་དང་མ་འདྲ་བ་ཅིག་བོད་ཀྱི་ཆབ་སྲིད་བཙོན་པ་ཟིག་ཡིན་ན་ཡང་ལྟ་སྟངས་ཆི་མོ་ཟིག་ཡོད་གི། མནར་གཅོད་གཏོང་སྟངས་ཡང་མ་འདྲ་བ་ཟིག་རེད། འདི་ལ་ཀ་ཅིག་གནས་ཚུལ་མང་ང་ཟིག་ད་ཅིག་ཆི་ཟིག་གོ་ནི་རེད། ད་ཅིག་ཕྱི་གསལ་ནང་གསལ་ལས་བཤད་རྒྱུ་འདི་ཧ་ཅང་གི་གལ་ཆེན་པོ་ཟིག་མཐོང་གི་ཟིག་ཁོ་གི་དེ་ག་བཤད་གི་འདུག་ད་འདི་ངོ་མ་བལྟས་ན་ར་ཧ་ཅང་གི་གནད་འགག་ཆེན་པོ་ཟིག་རེད། ཁོ་རང་ཉིད་བཙོན་ཁང་སོང་ནོ་གི་བརྒྱུད་རིམ་ཆི་ཟིག་ག་འགྱོ་དགོས་བཏང་ནི་རེད། སྤྱིར་བཏང་གི་ཅིག་སྨྲ་བརྗོད་རང་དབང་ཙམ་ཟིག་རེད། ད་བོད་ནང་གི་བོད་མི་ཚོ་གི་ཅིག་སེམས་གི་ནང་གི་ཅིག་མངོན་འདོད་ཟེར་ན་ཆོག་གི། ད་ཅིག་རང་གི་སེམས་གི་ནང་ནས་བཤད་ན་འདོད་ནོ་དེ་མོ་བཤད་ནོ་དེ་བརྙན་ན་བླངས་ངས་ད་ཅིག་འཇིགས་སྐྲག་ཟིག་གོ་ནོ་གི་གློག་བརྙན་ཟིག་བསྒྱུར་ནོ་འདི་མོ་ཟིག་ག་རྐྱེན་བྱས་ད་དང་ད་ལོ་6་གི་ད་བཙོན་འཇུག་བྱས་ནས་ད་ཅིག་སྡུག་བསྔལ་མྱང་དགོས་བྱུང་ནོ། ད་བཙོན་ཁང་ནང་སོང་ནས་ཡང་ངལ་རྩོལ་བསྒྱུར་བཀོད་ཀྱི་གནས་སྟངས་དེ་ཚོ་ཧ་ཅང་གི་ད་འཇིགས་སུ་རུང་བ་དང་ཤེས་དགོས་ནོ་གི་དེ་མོ་གནས་ཚུལ་ཟིག་རེད། ང་ཚོ་གི་མང་ཟིག་གི་འདི་ཤེས་དགོས་རྒྱུ་དྲན་ཡང་མང་ཟིག་གི་འདི་ཤེས་གི་ར་ཡོད་ཀྱི་མ་རེད་ཟེར་ནས་ཁོ་གི་དེའི་གནས་ཚུལ་འདི་ཧ་ཅང་གི་བཤད་རྒྱུ་གལ་ཆེན་པོ་ཟིག་རེད་ཟེར། ད་ཙང་ང་གཉིས་འདིའི་སྐོར་ལ་གླེང་མོལ་བྱ་གི་ཡོད། ད་ཡིན་ན་དེ་རིང་ང་ཚོ་གི་དུས་ཚོད་མང་ཟིག་མེད་གི། ཡང་འདི་ནས་མཚམས་འཇོག་དགོས་དང་ཐལ། ཡང་བདུན་ཕྲག་རྗེས་མ་ཟིག་གི་ང་ཚོ་གི་གངས་ལྗོངས་གླེང་སྟེགས་ཀྱི་ལེ་ཚན་གི་ནང་ང་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་དང་མཉམ་དུ་ཡིན་ན་ཁོང་འདྲི་གཅོད་ཀྱི་དུས་སུ་དཀའ་ངལ་ཆི་གེ་མྱངས་ཟིག་ཡང་ད་སྔ་མ་སུ་ཁྲིམས་ཐག་བཅད་ལས་བཙོན་ཁང་གི་ནང་ང་སོང་ནོ་གི་གཞུག་ནས་ཡང་བཙོན་པ་ལ་ལྟ་སྲུང་ཟེར་ན་ཆོག་གི། ཆབ་སྲིད་བཙོན་པ་ཟེར་ན་ཆོག་གི། ལྷག་པར་དུ་བོད་ཀྱི་ཆབ་སྲིད་བཙོན་པ་གི་ལ་ཀ་ལྟ་སྟངས་ཆི་གེ་འཛིན་གི། ད་བཙོན་ཁང་ནང་ན་ཡང་ཅིག་དབྱེ་འབྱེད་ཟེར་ན་ཆོག་གི། ཡང་མནར་གཅོད་ཆི་གེ་གཏོང་ཟིག་ཁོ་རང་ཉིད་ཀྱི་ལ་ཀ་ཡང་མནར་གཅོད་ཆི་གེ་ཕོག་སོང་ཟིག་འདིའི་སྐོར་མུ་མཐུད་ནས་གླེང་མོལ་བྱེད་གི་ཡིན། ཁྱེད་རྣམ་པ་གིས་ང་ཚོ་གི་གངས་ལྗོངས་གླེང་སྟེགས་ཀྱི་ལེ་ཚན་འདི་ལ་གསན་པར་བཀའ་དྲིན་ཆེ་ཞུ་གི་ཡོད། ཡ་ཡ། བཀའ་དྲིན་ཆེ་ཡ།